རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རེས་ཀུན་གླེང་ལས་རིམ་གྱིས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་གི་སྐོར་ལ་ཡང་བཅར་འདྲི་ཞུས་པ་དེ་སྤྱན་འབུལ་ཞུ་རྒྱུ་ཡིན། ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་ངག་དབང་རབ་རྒྱས་ལགས་དེ་རིང་འདུག་བྱས་ཏེ་ང་ཚོ་ཀུན་གླེང་ལ་ཡང་ཕེབས་པ་ལ་ངས་དགའ་བསུ་ཞུ་དང་ཆབས་ཅིག་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ལགས་སོ། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། ཀུན་གླེང་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ངག་དབང་རབ་རྒྱས་ལགས། ད་རྣམ་པ་ཚོས་ད་ལྟ་ཅིག་གི་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་ཟེར་བྱས་ད་ལྟ་དེ་རྣམ་པ་ཚོའི་སྒྲིག་འཛུགས་དེའི་མིང་ལ་ཡ་ལྷ་ཟེར་བྱས་བཏགས་གནང་གི་འདུག་བ། ལགས། དང་པོ་དེ་རྣམ་པ་ཚོས་ལྷ་ཟེར་དེ་མིང་དེ་ག་འདྲས་བཏགས་གནང་བ་ཡིན་ན། ལགས་སོ། ལྷ་ཟེར་ཡ་དེ་ཐོག་མར་ད་མིང་དེ་འབྱུང་ཁུངས་འདྲ་བོ་དེ་དེ་རེད་ཀྱ། ད་ལྟ་ང་ཚོ་ཨ་རིའི་མངའ་སྡེ་ལུ་ཟི་ཡ་ན་ཟེར་ཡ་དེ་ས་ཆ་ཅིག་འདུག་བ། དེ་ནང་ལ་དང་པོ་ཚོགས་པ་དེ་ཅིག་ཨ་རིའི་མངའ་སྡེ་དེ་ནས་བཙུགས་བྱས་Louisiana Himalaya Association ཟེར་འདུག་སེ་ཅིག་བཙུགས་བཞག་དེ་བྱས་ན་བོད་སྐད་ནང་ལ་ཟེར་འདུག་སེ་ཅིག་ཡོང་དུས་short form དུ་ཆགས་ཡོང་དུས་ལྷ་ཟེར་ཡ་དེ་འདུག་སེ་LHA་ཟེར་འདུག་སེ་ཆགས་ཡོང་དུས་བོད་སྐད་ནང་ཐད་ཀར་ལྷ་ཟེར་འདུག་སེ་ཆགས་བསྡད་པ་ཅིག་ཆགས་བསྡད་བཞག་དེ་བཙུགས་ཡ་འདྲ་བོ་དེ་1997ལོ་ཐོག་མར་གསར་འཛུགས་བྱས་བྱས། དེ་རིམ་པས་བྱས་བྱས་རྒྱ་གར་དང་བལ་ཡུལ་དུ་བ་ལ་ཡར་མར་འདུག་སེ་བྱས་བྱས་ན་ང་ཚོ་ལས་བྱེད་དེ་འདུག་སེ་འགོ་འཛུགས་བྱས་པ་ཅིག་རེད་ལགས། བྱས་ཙང་ད་ལྷ་ཟེར་དེ་ད་ལྟ་ང་ཚོས་འདུག་བལྟས་དུས་ཙམ་ནས་བོད་ཡིག་ནང་ལ་ལབ་ད་ལྷ་ཟེར་གྱི་ཚིག་མཐོང་གོ་ཡོང་གི་འདུག་བ། བྱས་ཙང་ད་ལྟ་འགྲེལ་བཤད་ནང་དུ་བྱས་ན་བོད་ཡིག་གི་ལྷ་ཟེར་མ་ཡིན་པ་དབྱིན་ཇིའི་གི་ཚིག་འབྲུ་གསུམ་པོ་དེ་རེད་བ། LHA་ཟེར་གྱི་སྒྲ་དེ་བོད་སྐད་ལ་ལྷ་ཆགས་ནས་ད་མིང་འདུག་ཐོབ་རེད་བ། རེད་ལགས། ད་ལྟའི་ཆ་ལ་ང་ཚོ་ཡིན་ན་ད་ལྷ་རང་གོ་དོན་ཅི་བྱེད་རེད་བ། ཚོགས་པ་དེ་ཡིན་ན་ད་ལྟའི་ཆ་ལ་ད་ལྟ་མངའ་སྡེ་དེ་ན་རང་འཇགས་ཡོད་པ་བྱས། རྡ་རམ་ས་ལ་ཡིན་ན་ང་ཚོ་རྒྱ་གར་གཞུང་ལ་ཁྲིམས་མཐུན་དེ་ཅི་བྱེད་བྱས་འདུག་སེ་ལྷ་ཟེར་ཡ་དེ་རང་བེད་སྤྱོད་བཏང་བྱས་ནས་ད་ལྟ་འདུག་སེ་འགྲོ་བཞིན་པ་རེད། ལགས་སོ། དེ་ནས་ངག་དབང་རབ་རྒྱས་ལགས། ད་རྣམ་པ་ཚོས་ད་ལྟ་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་ཟེར་དེ་ཐོག་མར་ད་གསར་འཛུགས་གནང་ཡས་ད་འདི་ཐོག་མར་དེ་འདྲས་ཅིག་བཙུགས་དགོས་ཡས་ཀྱི་ཀུན་སློང་རེད། དམིགས་ཡུལ་འདྲ་པོ་ཚོ་གཙོ་བོ་ག་རེ་ཞིག་གི་བཟུང་ནས་རྣམ་པ་ཚོ་འདི་བཙུགས་ཡས་ལ་ཡ་ཀུན་སློང་འདྲ་པོ་བྱུང་བ་ཡིན་ན། རེད། ད་དེ་བཙུགས་དགོས་ཡ་དམིགས་ཡུལ་འདྲ་བོ་དེ་དེ་རེད་ཡ། བོད་པའི་སྤྱི་ཚོགས་ནང་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་སོགས་ཀྱི་ད་ལས་དོན་སྣེ་མང་བྱེད་རྒྱུ་བཅས། དེ་དང་ཞོར་དུ་ལ་ད་བཙན་བྱོལ་བོད་མིའི་སྐྱབས་བཅོལ་གྱི་གནས་སྟངས་ཡིན་པ་སོང་ཙང་། དེའི་ནང་ལ་ཅིག་ག་ལབ་དགོས་རེད། སྤྱིར་བཏང་གཞུང་དང་ཚོགས་པ་སྒྲིག་འཛུགས་དེ་འདྲ་མང་པོ་ཡོད་རེད། དེ་ཡིན་ན་ཡང་སྤྱི་ཚོགས་ཞབས་ཞུ་ཐད་ཀར་ཅིག་སྤྱི་ཚོགས་ཞབས་ཞུ་རང་གི་ཐོག་ལ་ཞེ་པོ་ཅིག་དེ་འདྲ་མེད་པ་སོང་ཙང་། དེ་བྱས་ནས་དམིགས་ཡུལ་དེ་གཞིར་བཟུང་བྱས་བྱས་ན་ད་ལྟ་འདི་ཚོགས་པ་འདི་1997ལོ་ངས་དང་པོ་ཞུས་པ་ནང་བཞིན་གསར་འཛུགས་བྱས་བྱས་2005ལོ་ང་ཚོ་རྒྱ་གར་གཞུང་ལ་ཅིག་ཡིད་ཆེས་དགེ་རྩའི་མིང་ཐོག་ནས་ཁྲིམས་མཐུན་དེབ་སྐྱེལ་བྱས་པའི་ཁེ་མེད་སྤྱི་ཚོགས་ཞབས་ཞུ་ཚོགས་པ་ཞིག་ཆགས་བསྡད་ཡོད་ཟེར་ཞུ་རྒྱུ། ལགས་སོ། དུས་ཙམ་ནས་ད་རྣམ་པ་ཚོ་97ལོ་ལ་ཡ་གསར་འཛུགས་གནང་། ད་ད་ལྟ་ཧ་ལམ་ད་ཕལ་ཆེར་ལོ་20ལྷག་ཙམ་ཅིག་འགྲོ་གི་འདུག་བ། བྱས་ཙང་འདིའི་རིང་ལ་ཡ་རྣམ་པ་ཚོས་ད་ཅིག་ལས་འཆར་ཡིན་ནའི་རེད། སྡེ་ཚན་ཡིན་ནའི་དེ་ག་དེ་རྒྱ་སྐྱེད་རུ་ཅིག་རིམ་པས་རིམ་པས་ག་འདྲ་བཏང་གནང་ཡོད། ལགས་རེད། ད་དང་པོ་ཐོག་མར་གསར་འཛུགས་བྱས་པའི་སྐབས་ཐོག་ལ་ང་ཚོ་ཚོགས་པ་དེའི་ནང་ལ་ལས་བྱེད་འདྲ་བོ་དེ་ཉིན་རེ་གི་ལས་རིམ་འདྲ་བོ་དེ་དེ་རེད་ཀྱི་དབྱིན་ཇི་དང་ཀམ་པུ་ཊར་དེ་འདྲའི་སླེབས་ཡག་ཞིག་འདུག་སེ་འགོ་འཛུགས་བྱས། གང་ཡིན་ཟེར་ན་རྡ་རམ་ས་ལ་ཆ་འདྲ་བོ་མཚོན་པ་ཡིན་ན་ཅིག་བོད་ནས་གསར་པ་སླེབས་ཡག་དང་དེ་ནང་བཞིན་ས་གནས་གཞན་པ་དེ་ནས་ཅིག་བོད་པ་མང་པོ་ཞིག་འདུག་སེ་སླེབས། སྐད་ཡིག་དང་དེ་འདྲའི་གོ་བརྡ་མ་འཕྲོད་པའི་དཀའ་ངལ། དེ་ནང་བཞིན་ཅིག་ག་ལ་གློག་ཀླད་སོགས་ཀྱི་ད་དེ་དེང་སང་ཅིག་ག་ལབ་དགོས་རེད། འཕྲུལ་ཆས་ཀྱི་དུས་རབས་ཡིན་དུས་ཅིག་ཀམ་པུ་ཊར་དེ་ཚོ་གལ་ཆེན་པོ་ཡིན་པ་སོང་ཙང་འདུག་སེ་ཅིག་སྡེ་ཚན་དེ་གཉིས་ཀྱི་ངོ་བོ་ཐོག་ནས་འགོ་འཛུགས་བྱས་པ་དང་། རིམ་བཞིན་ཅིག་དུག་ལོག་ཇུས་འགོད་ལ་སོགས་པ་དེ་འདྲའི་རིན་མེད་ལ་ཞལ་འདེབས་སྤྲད་ཡ། དེ་འདྲའི་བྱས་བྱས་ན་ཕལ་ཆེར་2005ཙམ་བར་དུ་ལ་ད་ཅིག་ག་ལབ་དགོས་རེད། སྤྱིར་བཏང་ཚོགས་པ་དེ་གཉིས་ཅིག་ད་ལྟ་ཨ་རི་ལ་ཡོད་པའི་ཚོགས་པ་དང་ང་ཚོ་རྡ་རམ་ས་ལ་རྟེན་གཞི་བྱས་པའི་ཚོགས་པ་དེ་གཉིས་མཉམ་འབྲེལ་གྱི་ཐོག་ནས་དེ་འདྲའི་ལས་འཆར་དེ་འདྲའི་ད་ཙག་གི་ཙིག་གི་དེ་འདྲའི་མང་པོ་ཅིག་འདུག་སེ་བྱས་བསྡད་ཡ། 2005་ཅིག་ཡིད་ཆེས་དགེ་རྩའི་མིང་ཐོག་ནས་ཁྲིམས་མཐུན་དེབ་སྐྱེལ་བྱས་པའི་རྗེས་ནས་ང་ཚོ་ཚོགས་པ་དེ་ཅིག་སོ་སོ་རང་བོད་པ་རང་གི་ཚོགས་པ་ཅིག་ག་ལབ་དགོས་འཛིན་སྐྱོང་སྤེལ་གསུམ་བྱེད་བསྡད་པ་གི་ཚོགས་པ་ཞིག་ཆགས་པ་མ་ཚད། ཚོགས་མི་དང་ལས་ཀ་བྱེད་མཁན་ལས་བྱེད་ལ་སོགས་པ་ཚང་མ་གཙོ་བོ་འགན་འཁུར་བའི་ཚང་མ་ད་ལྟའི་ཆ་ལ་བོད་པ་རང་བྱས་ནས་དུས་དེ་ནས་བཟུང་བྱས་ནས་རྒྱ་གར་གཞུང་ལ་ཅིག་ཁྲིམས་མཐུན་དེབ་སྐྱེལ་བྱས་པ་མ་ཟད། རྩིས་ཁྲ་དང་ཅིག་ག་ལབ་དགོས་རེད། དཔལ་འབྱོར་གྱི་སྟངས་འཛིན་ལ་སོགས་པ། ཅིག་ག་ལབ་དཔྱ་ཁྲལ་སྤྲད་ཡ་ལ་སོགས་པ་དེ་འདྲའི་ཁྲིམས་མཐུན་གཞིར་བཟུང་བྱས་བྱས་ན་འདུག་སེ་འགྲོ་བསྡད་པ་ཞིག་ཆགས་བསྡད་རེད། ལགས་སོ། བྱས་ཙང་ནས་ད་ལྟ་རྣམ་པ་ཚོས་ད་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཀྱི་སྒྲིག་འཛུགས་དེ་ཅིག་རྡ་རམ་ས་ལ་ཁུལ་གྱི་བོད་པ་ཁ་ཚང་ལ་ཡ་དམིགས་ནས་ཅིག་ལས་རིམ་འཆར་གཞི་སྒྲིག་གནང་གི་ཡོད་ན་ཡང་ཅིག་བོད་པ་མ་ཡིན་པ་བྱས་ཡང་དཔེར་ན་ཕྱི་རྒྱལ་ལ་མཁོ་བའི་ལས་འཆར་དེ་འདྲའི་རྣམ་པ་ཚོ་དེ་ནང་ལ་ཡ་ཡོད་བསྡད་པ་ཡིན་ན་ག་འདྲ་ཞིག་ན། ལགས་རེད། ད་སྤྱིར་བཏང་ལས་འཆར་གྱི་རྣམ་གྲངས་མང་པོ་ཅིག་རེད། སྤྱིར་བཏང་2005་6་7་ལྷག་པར་དུ་2008ནས་བྱས་བྱས་ན་ང་ཚོ་ལས་གཞི་མང་པོ་ཅིག་ད་ག་ལབ་དགོས་གསར་གཏོད་ཟེར་ན་མི་འདུག་གསར་པ་འགོ་འཛུགས་བྱས་ཡོད་རེད། སྤྱིར་བཏང་ལས་རིམ་འདྲ་བོ་གཙོ་བོ་དེ་ག་རེ་རེད་ཟེར་ན། ང་ཚོ་ཉི་མ་རྟག་པར་ཡི་དེང་སང་ཆ་མཚོན་པས་ན་སྐད་ཡིག་འཛིན་གྲྭ་མ་འདྲ་ཡ་ལྔ་ཙམ་འདུག་སེ་བསླབ་བསྡད་ཡོད་རེད། དེ་ཡང་སྐད་ཡིག་འཛིན་གྲྭ་དེ་ཚོ་ནང་ལ་ཅིག་ག་ལབ་དགོས་རེད། གནས་རབས་མ་འདྲ་ཡ་གནས་ཚད་མ་འདྲ་ཡ། དཔེར་ན་འཛིན་གྲྭ་དང་པོ་ནས་ལྔ་པ་བར་འདྲ་བོ་དང་། འཛིན་གྲྭ་དང་པོ་ནས་གསུམ་པ་བར། དེ་ནང་བཞིན་ད་གློག་ཀླད་འཛིན་གྲྭ་ཆ་མཚོན་པས་ན་ཡང་འཛིན་གྲྭ་སྡེ་ཚན་མ་འདྲ་ཡ་མཐོ་དམན་མ་འདྲ་ཡ་གཉིས་བྱས། ཨ་ནི་ང་ཚོ་ཡང་ཉིན་རེ་གི་ལས་དོན་གཅིག་ག་རེ་རེད་ཟེར་ན། ད་ལྟ་ང་ཚོ་སྤྱི་ཐབ་ཀྱི་ཞལ་ལག་མཐུན་རྐྱེན་ཞལ་ལག་འདུག་སེ་མཐུན་རྐྱེན་སྦྱར་བསྡད་ཡོད་རེད། དེ་ནང་བཞིན་ང་ཚོ་དང་བླངས་ཀྱི་འབྲེལ་མཐུད་ལ་སོགས་པ་དང་ཕྱི་རྒྱལ་མཉམ་དུ་རིག་གཞུང་བརྗེ་རེས་བྱེད་ཡ། ཨ་ནི་ཁོར་ཡུག་སྲུང་སྐྱོབ་དང་འཕྲོད་བསྟེན་སོགས་ཀྱི་གོ་རྟོགས་ལས་འགུལ་སྤེལ་ཡ། བོད་པའི་སྐད་ཡིག་དང་རིག་གནས་དར་སྤེལ་གྱི་ལས་གཞི། དེ་ནང་བཞིན་ད་ཅིག་ག་ལབ་དགོས་རེད། དང་བླངས་ཀྱི་འབྲེལ་མཐུད་ལ་སོགས་པ་དང་བླངས་གོ་སྐབས་ད་དེ་འདྲའི་མང་པོ་ཅིག་ལས་དོན་མང་པོ་ཅིག་ད་རིམ་པས་རིམ་པས་རྒྱ་སྐྱེད་བྱེད་བྱས་ནས་ད་ལྟ་ཆ་ད་ཕལ་ཆེར་ཉི་མ་རྟག་པར་རེ་གི་ལས་བྱེད་རྣམ་གྲངས་ཟེར་ན་མི་འདུག་ད་དེ་འདྲའི་20་ཙམ་ལག་བསྟར་བྱེད་བྱས་ནས་ཕལ་ཆེར་མི་200་མ་ཟིན་ཙམ་འདུག་སེ་ཆ་ཤས་ལེན་བྱས་ཕན་ཐོགས་བྱུང་བསྡད་ཡོད་རེད། ཉི་མ་རྟག་པར་རེ་བཞིན་མི་200་ཙམ་རྣམ་པ་ཚོས་འདི་ནང་ལ་ཡང་ཞུགས་བསྡད་ཡོད་རེད། མཉམ་ཞུགས་བྱེད་བྱས་ནས་ཁེ་ཕན་ལེན་མཁན་ཡོད་རེད་ལགས། ལགས་སོ། བྱས་ཙང་ད་རྣམ་པ་ཚོའི་ལས་འཆར་འདི་ནང་ལ་དཔེར་ན་ད་ཁོང་ཚོ་ནས་བོད་པ་ལ་ཡང་དམིགས་ནས་ལས་འཆར་ཁག་ཅིག་འདུག་ཡང་ད་ནང་བཞིན་ཕྱི་རྒྱལ་གྱི་ད་མི་རིགས་རྡ་རམ་ས་ལ་ལ་ཡང་ཡུལ་སྐོར་སྤྲོ་འཆམ་དང་དེ་འདྲ་ཡོང་བསྡད་མཁན་དང་སློབ་གཉེར་ཡོང་བསྡད་མཁན་དང་ཁོང་ཚོ་ལ་རྣམ་པ་ཚོ་ཡང་ཅིག་ཟུར་དུ་ལས་འཆར་དེ་འདྲ་འདུག་བ། ཡོད་ཙང་ནས་ཕྱི་རྒྱལ་ཚོ་ལ་དམིགས་ནས་ལས་འཆར་རྣམ་པ་ཚོ་གཙོ་བོ་ག་རེ་ག་རེ་ཞིག་གནང་གི་ཡོད་ན། ལགས་རེད། ཕྱི་རྒྱལ་ཚོ་ལ་རང་དམིགས་བྱས་ནས་ང་ཚོ་ལས་བྱེད་དེ་ག་རེ་ཡོད་ཟེར་ན། དང་བླངས་གོ་སྐབས་དེ་ད་ཏོག་ཙམ་ཆེ་ཤོས་འདྲ་བོ་ཅིག་རེད། དཔེར་ན་ཉི་མ་རྟག་པར་གྱི་ང་ཚོ་ལ་དང་བླངས་ལས་ཀ་བྱེད་མཁན་25་ནས་25་བར་དུ་འདྲ་བོ་ཆགས་བསྡད་ཡོད་རེད། ད་རྡ་རམ་ས་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཚོགས་པ་དང་བླངས་ཀྱི་ཅིག་གོ་སྒྲིག་བྱེད་མཁན་གོ་སྐབས་སྤྲད་ཐུབ་མཁན་ཚོགས་པ་ཆེ་ཤོས་འདྲ་བོ་དེ་ཆགས་བསྡད་ཡོད་ཟེར་ཞུ་རྒྱུ་དང་། དེ་ནང་བཞིན་ང་ཚོ་རིག་གཞུང་བརྗེ་རེས་ཀྱི་དེ་འདྲའི་གི་ལས་རིམ་བྱས་ཡོད་རེད། དེ་ཡང་2002་ནས་འགོ་འཛུགས་བྱས་པ་ཅིག་རེད། 2002་ནས་འགོ་འཛུགས་བྱས་ཀྱི་ད་ལྟ་བར་དུ་ད་ཕལ་ཆེར་མཐོ་རིམ་སློབ་གྲྭ་དང་གཙུག་ལག་སློབ་གྲྭ་དེ་ནང་བཞིན་ཚོགས་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་མང་པོ་ཅིག་མཉམ་དུ་ལོ་རྟག་པར་ཡིན་ང་ཚོ་སློབ་ཕྲུག་ཚོགས་པ་དེ་འདྲའི་རྡ་རམ་ས་ལ་ཡོང་། བོད་པའི་སྤྱི་ཚོགས་ལ་རྒྱུས་ལོན་བྱེད་ཡ་དང་བོད་པའི་རིག་གཞུང་དང་སྐད་ཡིག་དེ་ཚོ་ལ་ཅིག་གོ་རྟོགས་ལས་འགུལ་སྤེལ་ཡ། བོད་དོན་སྐོར་ལ་གཏམ་བཤད་བྱེད་ཡ་གོ་སྒྲིག་བྱེད་ཡ་ལ་སོགས་པ་བྱས། ང་ཚོ་སྤྱི་ཚོགས་ནང་ལ་ཡང་ཁོ་རང་ཚོ་སྤྱི་ཚོགས་ཞབས་ཞུ་དང་དང་བླངས་ཀྱི་ལས་ཀ་ཨ་ནི་ཅིག་དཔལ་འབྱོར་གྱི་ཐོག་ནས་རོགས་རམ་བྱེད་ཡ་ལ་སོགས་པ་དེ་འདྲའི་གི་མང་པོ་ཅིག་ང་ཚོ་གོ་སྒྲིག་བྱས་ཡོད་རེད་ཞུ་རྒྱུ་དང་། དེ་ནང་བཞིན་ང་ཚོ་ཅིག་ཡང་ག་ལབ་དགོས་རེད། ཟུར་དུ་ལ་ཡང་ཅིག་སྤྱིར་བཏང་ཆུང་ཆུང་འདྲ་བོ་ཆ་མཚོན་པས་ན་ཅིག་ཁ་ལག་བཟོ་སྟངས་སློབ་ཡ་ལ་སོགས་པ་དང་། དེ་ནས་ཧོམ་ཅིག་ག་ལབ་ནང་མི་མཉམ་དུ་བསྡད་ཡ་ལ་སོགས་པ་ཉམས་མྱོང་བསགས་ཡ་དེ་འདྲའི་གི་ལས་བྱེད་ད་མ་འདྲ་ཁ་ཤས་ཅིག་ཡོད་ཟེར་ཞུ་རྒྱུ་ཡིན་ལགས། བྱས་ཙང་དཔེར་ན་ད་ལྟ་གསུངས་པ་ནང་བཞིན་ནས་དཔེར་ན་དང་བླངས་ཀྱི་ལས་འཆར་བཟོ་འདྲ་ཅིག་ན། ཕྱི་རྒྱལ་ནས་ཚུར་ཡོང་བསྡད་མཁན་གྱི་ནུབ་ཕྱོགས་ཀྱི་ད་ཡིན་ནའི་རེད། ཨེ་ཤེ་ཡ་ཁུལ་གྱི་མི་རིགས་ཡིན་ནའི་རེད། དེ་ཚོ་རྡ་རམ་ས་ལ་ཡོང་མཁན་ཁོང་ཚོ་དང་བླངས་གནང་བ་ཡིན་ན། དང་བླངས་དེ་རྣམ་པ་ཚོའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་ཡས་ཀྱི་དང་བླངས་གསུང་གི་ཡོད་རེད་པས། ཡང་དཔེར་ན་རྡ་རམ་ས་ལ་ནང་ལ་ཡ་ད་བོད་པའི་གི་སྒྲིག་འཛུགས་མང་པོ་ཡོད་རེད་བ། ཁོང་ཚོའི་ནང་ལ་ཕར་བཏང་ནས་ཨ་ནི་དུ་བ་གཅིག་དཔེར་ན་དང་བླངས་ཀྱི་ལས་ཀ་བྱེད་ཡ་ད་དེ་འདྲའི་རྣམ་པ་ཚོས་གོ་སྒྲིག་གནང་གི་ཡོད་རེད་པས། དང་བླངས་ཀྱི་ངོ་བོ་ར་བ་དེ་ག་འདྲ་རེད། ལགས་རེད། ད་དང་བླངས་ཀྱི་སྤྱིར་བཏང་ཡོང་སྟངས་འདྲ་བོ་དེ་ང་ཚོ་དང་པོ་གཅིག་ནས་དྲ་ལམ་བརྒྱུད་ཀྱི་ཡོང་གི་རེད། དྲ་རྒྱ་དེ་ང་ཚོ་དྲ་རྒྱ་ཡག་པོ་ཞེ་དྲག་ཡོད་རེད། དཔེར་ན་རྡ་རམ་ས་ལ་འདྲ་བོ་དང་བླངས་བྱེད་འདོད་ཡོད་ཟེར་ནས་གུ་གལ་དྲ་ཚིགས་འདྲ་བོ་ནང་བརྒྱབ་པ་ཡིན་ན་ང་ཚོ་དེ་དང་པོ་ཐོན་བསྡད་ཀྱི་རེད། ཨ་ནི་དེ་གཞི་བཟུང་བྱས་ཀྱི་ཁོ་ཚོ་སྙན་ཞུ་བརྒྱབ་བྱས་ཕ་གི་ལ་ལོ་རྒྱུས་འབྲི་ས་དང་ཁོ་རང་དམིགས་ཡུལ་དང་ད་ཅིག་དགོས་པ་དང་རྒྱུ་མཚན། དེ་ནས་ཤེས་ཚད་ལ་སོགས་པ་དེ་འདྲ་མང་པོ་ཅིག་སྦྱང་ས་བྱས་རེད། དེ་གཞི་བཟུང་བྱས་ཀྱི་ང་ཚོ་སླེབས་ཀྱི་རེད། ཨ་ནི་མང་ཆེ་ཅིག་དང་བླངས་ཀྱི་ལས་ཀ་དེ་ང་ཚོ་རང་བྱེད་པར་ཚོགས་པ་ཉི་མ་རྟག་པར་ཡིན་ང་ཚོ་དང་བླངས་ཀྱི་ལས་ཀ་15་ནས་ད་25་བར་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས། ཨ་ནི་ཞོར་དུ་ལ་ཡང་ཆེད་ལས་པ་དེ་འདྲ་མང་པོ་ཅིག་སླེབས་བསྡད་ཀྱི་རེད། དབུས་བོད་མིའི་སྒྲིག་འཛུགས་ལ་སོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ནང་བཞིན་དེ་བ་ལ་ཡར་མར་སྒེར་ལ་ངོ་སྤྲོད་བྱེད་ཡ་ལ་སོགས་པ་ད་དེ་འདྲ་མང་པོ་ཅིག་དང་བླངས་ཀྱི་ལས་གཞི་རྒྱ་ཆེན་པོ་ཅིག་མང་པོ་ཡང་འབྲེལ་མཐུད་བྱེད་ཡ་དེ་འདྲའི་གི་ང་ཚོ་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་ཞུ་ཡིན་ལགས། བྱས་ཙང་ད་ང་རང་གིས་ཁོང་ཚོ་ནས་བྱས་ནས་ད་དཔེར་ན་ཅིག་ཕྱི་རྒྱལ་ནས་ཡོང་བསྡད་མཁན་གྱི་དཔེར་ན་ཅིག་མཐོ་རིམ་སློབ་གྲྭ་ཐོན་བསྡད་པ་དང་མཐོ་རིམ་སློབ་གྲྭ་འགྲོ་བཞིན་པ་དང་དེ་ཚོ་ཕྱོགས་གཅིག་ནས་ཕ་གི་ད་རྡ་རམ་ས་ལ་ཡོད་པའི་གི་སྤྱི་ཚོགས་ནང་ལ་ད་བོད་མིའི་སྒྲིག་འཛུགས་གཙོས་པའི་གི་སྤྱི་ཚོགས་ནང་ལ་ཡ་ཅིག་ལས་དོན་ཞབས་ཞུ་ཞུ་ཡས་ཀྱི་དང་བླངས་ཐོག་ལ་རྣམ་པ་ཚོས་ངོ་སྤྲོད་གནང་གི་ཡོད་རེད་བ། ད་ཡང་ཁོང་ཚོ་ལ་རྣམ་པ་ཚོས་ཕར་དེ་ག་རེ་ཟེར་དགོས་རེད། དཔེར་ན་བོད་དོན་དང་འབྲེལ་བའི་གནས་ཚུལ་དང་བོད་པའི་ཆོས་དང་རིག་གཞུང་ངོ་སྤྲོད་གནང་ཡས་ཀྱི་འཛིན་གྲྭ་དེ་འདྲའི་རྣམ་པ་ཚོ་གོ་སྒྲིག་གནང་གི་འདུག་བ། དེ་ཚོ་ཅིག་གི་དཔེར་ན་ད་རྡ་རམ་ས་ལ་ལ་ཡ་དཔེ་མཛོད་ཁང་ནང་ལ་ཡོད་རེད་འདུག་བ། ད་ཅིག་རྡ་རམ་ས་ལ་ཡིན་ན་ད་དེ་འདྲའི་བྱེད་ས་ཡང་མང་པོ་རེད་བ། ཡིན་ཙང་རྣམ་པ་ཚོ་དེ་གཞན་དག་དང་མ་འདྲ་བ་ཅིག་ག་འདྲ་གནང་གི་ཡོད་ན་ཡང་། དེ་ལ་ཡ་ཁོང་ཚོ་ཅིག་ཕྱི་རྒྱལ་ནས་ཡོང་མཁན་ཁོང་ཚོ་རྣམ་པ་ཚོས་དེ་འཛིན་གྲྭ་དང་དེ་ཚོ་ནང་ལ་ཡ་ཞུགས་ཡས་ལ་ཡ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། དོ་སྣང་ཆེ་དང་དགའ་ཞེན་ཆེ་རེད་བ། དེ་བྱས་རྒྱུ་མཚན་རེད་བ་ཅིག་ག་རེ་འདུག། ལགས་རེད། སྤྱིར་བཏང་ད་དེ་གཙོ་བོ་འབྲེལ་ལམ་ཐོག་ནས་ཆགས་བསྡད་ཀྱི་འདུག་བ། འབྲེལ་ལམ་བྱེད་ཡ་དང་ཡི་གེ་བཏང་ཡ་ཡིག་འབྲེལ་བྱེད་ཡ། སྤྱིར་བཏང་དང་བླངས་པ་དེ་འདྲའི་མང་པོ་ཅིག་གི་ཚོགས་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་དེ་འདྲའི་ཅིག་མང་པོ་ཅིག་ལ་ཡི་གེ་ཅིག་བཏང་དགོས་ས་རེད། ཡིན་ན་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ང་ཚོ་ཡོང་དགོས་པ་རྒྱུ་མཚན་དམིགས་བསལ་འདྲ་བོ་དེ་ག་རེ་ཆགས་པ་རེད་ཟེར་ན། རྡ་རམ་ས་ལ་སྐྱབས་བཅོལ་བོད་མི་ལ་རོགས་པ་བྱེད་ཡ་དང་བླངས་བྱེད་ག་ཡོང་གི་ཡིན་ཟེར་ནས་གུ་གལ་དང་ད་དེ་བ་དྲ་ཚིགས་ནས་བརྒྱབ་དུས་ང་ཚོ་དེ་དང་པོ་ཐོན་པ་རྒྱུ་མཚན་གཅིག་དེ་ཆགས་ཀྱི་འདུག། གཉིས་པ་དེ་ག་རེ་རེད་ཟེར་ན་ཁོང་ཚོ་ཡི་གེ་བཏང་འོང་དུས་ལམ་སང་ལན་རྒྱག་ཡ་དང་དུས་ཐོག་ལ་ལན་རྒྱག་ཡ་གནས་ཚུལ་ཁ་གསལ་པོ་སྤྲད་ཡ་ད་དེ་འདྲའི་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་བ། ཁོ་རང་ཚོ་ཕ་གིར་སླེབས་འོང་དུས་ང་ཚོ་ས་ལ་ཁྱོད་རང་ཚོ་ལ་ཡི་གེ་བཏང་སྤྱིར་བཏང་དེ་གཞན་པ་ལ་དེ་འདྲ་བཏང་ཡིན་ཟེར་ན་ལན་རྒྱག་གི་མི་འདུག་ཁྱོད་རང་ཚོ་ལན་ལམ་སང་སླེབས་སོང་། དགའ་པོ་ཞེ་དྲག་བྱུང་། དེ་བྱས་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་རོགས་པ་བྱེད་ཡ་འདོད་པ་ཡོད། ཨ་ནི་ཁོ་རང་ཚོ་དེ་བྱས་ནས་རྒྱུ་མཚན་གཅིག་དེ་བཤད་བསྡད་ཀྱི་འདུག་ཨ་ནི་གཞན་པ་ཅིག་ཆ་བཞག་པ་ཡིན་ན་ང་ཚོ་བོད་པའི་གི་ལས་བྱེད་དང་ཨ་ནི་བོད་པ་རང་དང་མཉམ་དུ་ཐད་ཀར་ཁོ་རང་ཉི་མ་རྟག་པར་རེ་གི་ཁོ་རང་ཚོ་དངོས་གནས་ཉམས་མྱོང་བསགས་ཡ་ན་རེད། ཁོ་རང་ཚོ་མི་ཚེ་ཡར་རྒྱས་ད་ཅི་ཡོད་ར་ཤེས་ཡོན་ཡར་རྒྱས་བཏང་ཡ་ལ་སོགས་པ་སྦྱང་ཡ་ད་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་ར། བོད་པ་རང་མཉམ་དུ་ལས་ཀ་བྱེད་བྱས་ནས་ད་ཅི་དངོས་སུ་ཕ་གིའི་ཁ་ཡོད་ལག་ཡོད་ཀྱི་ཐོག་ནས་དུས་སུ་ལས་ཀ་མང་པོ་བྱེད་ཡ་ཡོད་དུས་ཨ་ནི་དེ་ཡང་ཁོ་རང་ཚོ་དགའ་པོ་ཅིག་བྱེད་ཀྱི་འདུག་དཔེར་ན་ང་ཚོ་ད་ལྟ་ག་ལ་བར་འཛིན་གྲྭ་འཁྲིད་ཡ་ལ་སོགས་པ་དེ་ཚོ་ཚང་མ་ད་བོད་པ་མང་པོ་བྱས་ནས་མཉམ་དུ་འབྲེལ་བ་བྱས་ཉི་མ་རྟག་པར་གྱི་ཆུ་ཚོད་2-3་ཙམ་དུས་ཚོད་བཏང་དགོས་རེད་བ། དེ་ནང་བཞིན་ང་ཚོ་ཡང་ཟུར་དུ་ལ་སྒེར་ལ་དགེ་རྒན་བཙལ་ཡ་ལ་སོགས་པ་དེ་འདྲ་ཡང་ཡིན་ན་ཆུ་ཚོད་1-2་དུས་ཚོད་བཏང་དགོས་རེད། ལས་ཁུངས་ལས་ཀ་བྱེད་མཁན་འདྲ་བོ་ཡིན་པ་ཡིན་ན་ལས་བྱེད་རང་མཉམ་དུ་ཐད་ཀར་འབྲེལ་བ་ཆགས་བསྡད་དགོས་ར། ཁོ་ག་རེ་ཡིན་ན་ལས་དོན་ཐོག་ལ་ཡིན་ན་རེད། དུ་བ་ཡར་མར་ལས་བྱེད་འཆར་འགོད་བྱེད་ཡ་ཡིན་ན་རེད། ད་ང་ཚོ་གི་འདོད་པ་གཞིར་བཟུང་བྱས་ཀྱི་ལས་ཀ་བྱེད་དགོས་དུས་ཁོ་རང་ཚོ་གི་བོད་པའི་གི་ཅིག་ག་ལབ་དགོས་རེད། བྱེད་སྟངས་དང་ལས་སྟངས་ཨ་ནི་ཅིག་ལས་དོན་བྱེད་ཕྱོགས་ཨ་ནི་བོད་པའི་གི་གོམས་གཤིས་དེ་ཚོ་ཚང་མ་ད་ཁོ་རང་བཞིན་གྱི་ཅིག་ཡོད་རེད་བ། ཁོ་མཉམ་དུ་སྦྱང་ཐུབ་ཡག་གི་དེ་འདྲའི་གི་ཁོ་རང་ཚོ་ད་འཆར་གཞི་མང་པོ་ཞིག་འདུག་ཟེར། ཨ་ནི་དེ་བྱས་ནས་ང་ཚོ་ས་ལ་མང་པོ་ཅིག་ཡོང་བསྡད་འདུག་ཟེར་ཞུ་རྒྱུ་ཡིན་ལགས། དེ་ནས་ང་རང་ད་གིན་འདི་གསུངས་སོང་ང་། དཔེར་ན་ཅིག་རྣམ་པ་ཚོ་དེའི་ནང་ལ་ཡ་ཁ་ལག་བཟོ་སྟངས་དང་དེ་འདྲའི་ཡང་ཅིག་སློབ་ཁྲིད་གནང་གི་གསུངས་སོང་ང་། འདི་ཕྱི་རྒྱལ་ཚོ་ལ་ཡ་བོད་པའི་ཁ་ལག་བཟོ་སྟངས་སློབ་ཁྲིད་གནང་གི་ཡོད་ན་ཡང་བོད་པ་ཚོ་ལ་ཡ་ད་ཅིག་གི་དེ་རིང་ཁ་སང་བོད་པ་ཚོ་ད་ནུབ་ཕྱོགས་ཀྱི་ཁ་ལག་ལ་ཡ་དགའ་པོ་ཡོད་རེད་བ། བྱས་ཙང་ནུབ་ཕྱོགས་ཀྱི་ཁ་ལག་བཟོ་སྟངས་དང་དེ་འདྲའི་བསླབ་ཀྱི་ཡོད་ན་དེ་ཁ་ལག་བཟོ་སྟངས་བསླབ་པའི་དེའི་ནང་ལ་ཡ་ཅིག་ག་རེ་ག་རེ་བསླབ་གནང་གི་ཡོད། ལགས་རེད། ཁ་ལག་བཟོ་སྟངས་དེ་ད་དབྱིན་ཇི་ཕྱི་རྒྱལ་སྤུ་གུ་དེ་ཚོ་རང་གི་ཆེད་དུ་རེད། སྤྱིར་བཏང་རྡ་རམ་ས་ལ་འདྲ་བོ་ཅིག་མཚོན་པ་ཡིན་ན་བོད་པའི་གི་ཁ་ལག་བཟོ་སྟངས་སློབ་གི་ཡིན་ཟེར་མཁན་དེ་འདྲའི་ཁ་ཤས་ཅིག་ཡོད་རེད། མ་འདྲ་ཡིན་ན་ང་ཚོ་དེ་སྔོན་མ་ནས་ད་གཙོ་བོ་ཡང་ཅིག་རྙིང་ཤོས་འདྲ་བོ་ཞིག་ཆགས་བསྡད་ཤག་ཡིན་ན་ད་ལྟའི་ཆ་ལ་ང་ཚོ་ཅིག་སློབ་ཕྲུག་གུ་རུབ་དང་ཚོགས་ཁག་དེ་འདྲ་ལ་མ་གཏོགས་ཡང་ཞེ་པོ་མི་སྒེར་དེ་འདྲ་ལ་ཞེ་པོ་ཅིག་དེ་ང་ཚོ་གཙོ་འདོན་བྱེད་ཀྱི་མེད། ད་སློབ་ཕྲུག་ཚོགས་པ་དེ་འདྲ་སླེབས་འོང་དུས་ཁོ་རང་ཚོ་ང་ཚོ་མི་གི་བྱེད་ཐབས་ཅིག་ཡོད་རེད། བྱེད་ཐབས་དེ་ནང་ལས་ཀ་བྱེད་ཡ་དང་དེ་ནང་བཞིན་སྦྱང་ཡ་ཨ་ནི་ཟུར་དུ་ལ་འཛིན་གྲྭ་དགོས་ཟེར་ན་ང་ཚོ་གོ་སྒྲིག་བྱེད་ཡ་ལ་སོགས་པ་དེ་འདྲ་བྱེད་ཀྱིན། བོད་པ་མང་པོ་ཅིག་བོད་པའི་གི་མོག་མོག་བཟོ་སྟངས་དེ་ལ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་དེ་ནས་ཐུག་པ་བཟོ་སྟངས་བྱས་ད་དེ་འདྲའི་གི་ང་ཚོ་གཙོ་བོ་ཅིག་མ་གཏོགས་ཞེ་པོ་ཡང་རྒྱ་ཆེན་པོ་དེ་འདྲའི་གི་མ་སྤྱིར་བཏང་གི་རིག་གཞུང་གི་དར་སྤེལ་བཏང་ཡ་དང་གོ་རྟོགས་སྤེལ་ཡ་འདྲ་བ་དེ་འདྲའི་འདྲ་བ་ཅིག་ཆགས་བསྡད་ཡོད་ཟེར་ཞུ་རྒྱུ་ཡིན་ལགས། དེ་ནས་ད་གིན་དེ་གསུངས་སོང་ང་། དཔེར་ན་ཅིག་ཐབ་ཚང་ཅིག་ཐབ་ཚང་ནས་ད་ཞལ་ལག་ཕུལ་ཡས་གསུང་གི་འདུག་རྣམ་པ་བོད་སྐད་ནང་ལ་ཡ། ད་བྱས་ཙང་དབྱིན་ཇི་ནང་ལ་ཕལ་ཆེར་ད་ལྟ་དུ་བ་ལི་ཟེར་སུབ་ཀི་ཅན་ཟེར་དེ་ཡིན་པ་འདྲ་འདུག་བ། རྣམ་པ་དེ་ནང་ལ་དབྱིན་ཇི་ནང་ལ་དེ་འདྲ་བྲིས་གནང་འདུག་བ། འདི་དཔེར་ན་ད་ནུབ་ཕྱོགས་ནང་ལ་ཡ་འདུག་བ། དཔེར་ན་ཅིག་གི་མི་ཉམ་ཐག་ད་ཅིག་གི་སྡོད་ས་མེད་མཁན་ད་དེ་འདྲས་ལ་ཡ་ཅིག་དམིགས་བསལ་གྱི་ཉམ་ཐག་རོགས་པ་བྱས་ནས་ད་ཁོང་ཚོ་ལ་ཡ་ཉིན་གུང་ཁ་ལག་ད་དགོང་དག་ཁ་ལག་ད་དེ་འདྲས་རིན་མེད་སྤྲད་ཀྱི་ལམ་སྲོལ་ཞིག་འདུག་བ། དེ་འདྲས་འདྲ་པོ་ཅིག་ཡིན་ན་རྣམ་པ་ཚོས་ཀྱི་ད་ཕ་གིར་ད་ལྟ་དེ་རིན་མེད་ཟེར་ནས་ད་ག་འདྲ་ཞལ་ལག་མ་ཅིག་བགོ་འགྲེམས་གནང་ཡ་ཅིག་ཡོད་རེད་བ། འདི་གཉིས་གཅིག་པ་རེད་པས་ག་འདྲ་རེད། ལགས་འོང་། ད་སྤྱིར་བཏང་ངོ་བོ་འདྲ་བོ་དེ་གཅིག་པ་འདྲ་བོ་རེད། ང་ཚོ་ཅིག་ལས་འཆར་དེ་བཙུགས་དགོས་ཡ་འདྲ་བོ་དེ་དམིགས་ཡུལ་དེ་ད་ག་རང་རེད། སྤྱིར་བཏང་དམིགས་ཡུལ་འདྲ་བོ་གཉིས་འདྲ་བོ་ཅིག་ངོས་འཛིན་ང་ཚོ་དེ་ཟིན་ཡོད་རེད། གཙོ་བོ་དེ་ཟས་བཅུད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཟས་བཅུད་དང་འཕྲོད་བསྟེན་ཡར་རྒྱས་བཏང་ཡ་བྱས། གཉིས་པ་དེ་ཨ་ནི་ཅིག་ག་ལབ་དགོས་རེད། མཐུན་རྐྱེན་མེད་པ་ད་ཅིག་དཀའ་ངལ་ཡོད་བསྡད་པ་དེ་འདྲའི་རྡ་རམ་ས་ལ་མང་པོ་ཅིག་ཡོད་རེད། དེ་འདྲའི་ཐོག་ལ་ང་ཚོ་མཐུན་རྐྱེན་སྦྱར་ཡ་དེ་ཕན་ཐོགས་བྱུང་ན་བསམ་གྱི་ཉིན་གུང་ཞལ་ལག་ཅིག་འདུག་སེ་ཕུལ་བསྡད་ཡོད་རེད། དེ་དང་པོ་དེ་ང་ཚོ་2011་ལ་འགོ་བཙུགས་པ་བྱས། ད་ཕལ་ཆེར་ལོ་5་ཙམ་འདུག་སེ་འགྲོ་བསྡད་ཀྱི་འདུག་དེ་བྱས་ནས་ད་ལྟ་བར་དུ་ཕལ་ཆེར་ད་ལས་རིམ་དེ་ག་ལ་གང་འཚམ་ཡག་པོ་འདྲ་བོ་བྱུང་སོང་། ཕན་ཐོགས་ཡོང་འདུག་ཟེར་མཁན་དཔེ་མང་པོ་འདུག་དེ་ནང་ལ་ཆ་ཤས་ལེན་མཁན་འདྲ་བོ་ཡིན་ན་ཉི་མ་རེ་རྟག་པར་མཚོན་པ་ཡིན་ན་ཕལ་ཆེར་མི་50་ནས་60་བར་བ་བྱས། དེ་སྒང་ལ་ང་ཚོ་ལས་བྱེད་སྒང་ལ་བརྒྱབ་པ་ཡིན་ན་ཕལ་ཆེར་མི་70་དེ་འདྲ་ཆགས་བསྡད་ཀྱི་ཡོད་ཟེར་ཞུ་རྒྱུ་དང་། ཨ་ནི་ད་ལྟ་བར་དུ་ཕལ་ཆེར་མི་300་ལྷག་ཙམ་འདུག་སེ་ཁེ་ཕན་ལེན་མཁན་བྱུང་ཡོད་རེད། ཡིན་ན་ང་ཚོ་ད་འདས་པའི་ལོ་ཕལ་ཆེར་2014་དང་དེ་སྔོན་ནས་ང་ཚོ་ད་ཅིག་སྐོར་ལ་ཞིབ་འཇུག་བྱེད་པར་ཁོང་ཚོ་ཕན་ཐོགས་ག་ཚོད་ཙམ་ཡོང་གི་ཡོད་མེད། ཞིབ་འཇུག་སྔ་ཕྱི་གཉིས་ཀ་ལ་ད་ཁོང་ཚོ་ཕན་ཐོགས་ཞེ་པོ་ཅིག་ཡོང་འདུག་དཔེར་ན་ཞིབ་འཇུག་མཐའ་མ་དེ་ལ་གྲུབ་འབྲས་ལ་ག་རེ་ཐོན་ཡོད་ཟེར་ན། ཕལ་ཆེར་81%་ཀྱིས་ཁོང་ཚོ་འཕྲོད་བསྟེན་ལ་ཕན་ཐོགས་ཞེ་དྲག་འདུག་ཨ་ནི་90་གོ་གྲངས་ཅིག་གིས་དཔེ་དེ་དངོས་གནས་ཁོང་ཚོ་འཚོ་བའི་དང་དེ་འདྲའི་ལ་དཀའ་ངལ་ཡོད་པ་སོང་ཙང་དངོས་གནས་ཕན་ཐོགས་ཞེ་པོ་བྱུང་སོང་ཟེར་གྲུབ་འབྲས་འདུག་སེ་ཐོན་པ་རེད། ཞིབ་འཇུག་བྱེད་མཁན་དེ་ཚོ་ཡང་ང་ཚོ་ལས་ཁུངས་རང་གིས་བྱས་བསྡད་པ་ཟེར་ནས་སྐད་མ་རེད། ཕྱི་རྒྱལ་གྱི་ཆེད་ལས་པ་དེ་འདྲས་བསླབས། འཕྲོད་བསྟེན་ཐོག་ལ་མཁས་པ། ཨ་ནི་ཁོ་རང་ཚོ་ཡང་ཁག་ཅིག་ཕ་གི་ལ་ག་ལབ་དགོས་རེད། མཐོ་རིམ་གཙུག་ལག་སློབ་གྲྭ་དེ་འདྲས་ལ་འཕྲོད་བསྟེན་རང་དང་དེ་འདྲའི་ཐོག་ལ་ལས་ཀ་བྱེད་བསྡད་མཁན་ཁོ་རང་ཚོ་ད་ང་ཚོ་ཉམས་གསོ་ལས་ཀ་བྱེད་མཁན་དེ་འདྲས་ཡོང་གི་རེད་བ། དེ་འདྲའི་ཐོག་ལ་ཁོ་རང་ཚོ་གོ་སྐབས་དེ་ཁོ་རང་ཚོ་དྲི་བ་དེ་ཚོ་ང་ཚོ་ཏོག་ཙམ་བརྟག་དཔྱད་བྱེད་དགོས་རེད་མ་གཏོགས་གཞན་མང་ཆེ་བ་ཅིག་ཁོ་རང་རང་ཚོ་རང་དབང་ཐོག་ནས་བྲིས། མཐའ་མ་དེ་ལ་ལས་བསྡོམས་དང་སྙན་ཐོ་དང་ད་མདོར་བསྡུས་དེ་ཚོ་བྲིས་འོང་དུས་དངོས་གནས་ཧང་སང་ཡ་དེ་ཅིག་ཡོད་རེད་བ། ཕན་ཐོགས་བྱུང་གི་ཡོད་པ་ང་ཚོ་ཐུགས་སུ་ངོས་འཛིན་ཐོབ་སོང་། སྤྱིར་བཏང་ཁོ་རང་ཚོ་གི་ད་ལྟ་ཟ་བསྡད་མཁན་དེ་འདྲ་མང་པོ་ཅིག་གིས་ཞེ་པོ་ཅིག་ཕན་ཐོགས་ཡོང་གི་འདུག་དཔེར་ན་སྨན་ཟ་མཁན་དང་རྡ་རམ་ས་ལ་འདྲ་བ་ཆ་མཚོན་པ་ན་སྨན་རྩིས་ཁང་བདེ་ལེགས་སྨན་ཁང་དེ་ཚང་མ་དེ་ཡོད་རེད་བ། ཆ་རྐྱེན་ཤོད། ཨ་ནི་སྨན་བསྟེན་མཁན་དང་སྨན་བཅོས་བྱེད་མཁན་ལ་སོགས་པ་དེ་འདྲ་གཞུང་ཐད་ཁག་ནས་ཡོང་བསྡད་མཁན་དེ་འདྲ་མང་པོ་འདུག་དེ་ཚོ་ལ་ཕན་ཐོགས་ཞེ་པོ་ཅིག་ཡོང་གི་འདུག་གང་ཡིན་ཟེར་ན་ང་ཚོ་ཞལ་ལག་དེ་འཕྲོད་བསྟེན་ཟས་བཅུད་ལྡན་པ། ཨ་ནི་ཞལ་ལག་བཟོ་སྟངས་དེ་ཆ་མཚོན་པ་ན་ཅིག་ཚང་མ་ཆུ་ག་ལ་བཙག་ཆུ། ད་ ད་ལྟ་ང་ཚོ་ཕི་ཊར་ཝ་ཊར་བཞུགས་འདུག་ཨ་ལ། དེ་གི་ཚང་མ་ཚལ་འཁྲུ་ས་ཡང་ད་ནས་ཅི་བ་ཚང་མ་དེ་གི་བྱེད་དགོས་རེད། ལའང་གཙང་བཟོ་བྱེད་ལའང་དེ་བྱེད། དེ་ནང་བཞིན་ད་ཞལ་ལག་ནང་ལ་བེད་སྤྱོད་བཏང་ཡ་ད་ཡིན་པ་ཅིག་ང་ཚོ་ད་ལྟ་འཐུང་ཆུ་གཙང་མའི་ལེགས་ཆ་དེ་ཞེ་པོ་ཅིག་ཡོད་རེད་བ། དེ་གི་བརྗོད་བྱས་ནས་ང་ཚོ་དང་པོ་དེ་སྤྱི་ཐབ་དེ་ལ་བཙུགས་བྱས་ནས་ཨ་ནི་ཚོད་ལྟ་བྱས་རེད། ཨ་ནི་ཕན་ཐོགས་ཡོང་གི་ཡོད་བ། ཞོར་དུ་ལ་ང་ཚོ་ཤིང་ཏོག་དང་ཨ་ནི་སྦྲང་ཚལ་ལ་སོགས་པ་དེ་ནས་འཐུང་ཆུ་གཙང་མ་རང་ཁ་ཐུག་མཆོད་ཡ་ཡོད་པ་འདུག་སེ་ང་ཚོ་མཐུན་རྐྱེན་ཞིག་གོ་སྒྲིག་ཞུས་ཡོད། དེ་ནས་ཡོང་མཁན་མང་ཆེ་ཕལ་ཆེར་བོད་པ་ཉམ་ཐག་ད་ལྟ་ཕྱོགས་མཐའ་ནས་ཡོང་མཁན་བོད་པ། ལགས་རེད། ད་སྤྱིར་བཏང་ང་ཚོ་ཉམ་ཐག་འདྲ་བ་ངོས་འཛིན་བྱེད་དགོས་རེད། ཡིན་ན་བོད་པ་ཉམ་ཐག་ཟེར་དུས་ད་ཏོག་ཙམ་དབྱེ་བ་ཕྱེ་ཡ་དེ་100%ཁག་པོ་ཞེ་དྲག་འདུག་བ། ཡིན་ན་ཡང་ང་ཚོ་ཁོ་རང་ཚོ་དང་པོ་ཡང་ཡོང་དུས་དྲི་བ་དྲི་དགོས་རེད། ཡིན་ན་ཁོ་གནས་སྟངས་དེ་འདྲའི་ཅིག་ཡོང་ནས་ང་ཚོ་དམིགས་ཡུལ་དེ་དེ་རེད། ཨ་ནི་ཁྱོད་རང་གི་དེ་ལ་འཚམ་པའི་ད་འོས་གཞི་འཚམ་པ་འདུག་ན་ཨ་ནི་ཡོང་ན་ང་དགའ་བསུ་ཞུ་གི་ཡིན་ཟེར་ལབ་དགོས། ད་མང་ཆེ་ཅིག་ཡོང་གི་ཡིན་ཟེར་མཁན་ཨུ་ཚུགས་བརྒྱབ་ནས་འཚང་ཁ་བརྒྱབ་བསྡད་མཁན་དེ་འདྲ་རེད་མ་གཏོགས་ཡོང་གི་མིན་ཟེར་མཁན་ད་སྤྱིར་བཏང་མི་འདུག་ཡིན་ན་ཕར་ལྟ་དུས་བོད་པའི་གནས་སྟངས་དེ་ཅིག་བོད་པ་བྱེད་སྟངས་ཡིན་ན་རེད། སྐྱོ་པོ་མེད་འཇོག་འདྲ་བོ་ཡོད་རེད་དེ། དོན་དངོས་སུ་ཁ་ཡོད་ལག་ཡོད་ཀྱི་ཆ་ནས་ཡང་གནས་སྟངས་སྐྱོ་པོ་ཡིན་པ་ཞིག་ད་མང་པོ་ཞིག་ད་རེད་བ། ང་ཚོ་གི་ང་ཉམས་མྱོང་ཐོག་ནས་ཞུ་ཡིན་ལགས། ཕར་དེ་བར་མཚམས་ཏོག་ཙམ་བཞག་ནས་ཨ་ནི་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་ལྟེ་གནས་ཁང་གི་སྐོར་ལ་ཡ་བཅར་འདྲི་ཞུས་པ་དེ་མུ་མཐུད་ཨ་ནི་སྤྱན་འབུལ་ཞུ་རྒྱུ་ཡིན། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android དང་iPhone སོགས་པའི་ཁ་པར་དང་Kindle དང་iPad སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook དང་Twitter། WordPress། Google Plus་སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། ཆེད་ལས་སྣ་ཚོགས་ནང་ཡོད་པའི་བོད་མི་ཁྱད་པར་ཅན་ཚོའི་ཡིད་དབང་འཕྲོག་པའི་ལོ་རྒྱུས་དང་ཉམས་མྱོང་ངོ་སྤྲོད་ཞུས་པའི་དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འཇུག་ཡུལ་ཞེས་པ་དེ་བདམས་ནས་དེར་བརྡ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་ངག་དབང་རབ་རྒྱས་ལགས་ལ་ཡང་བཅར་འདྲི་ཞུས་པ་དེ་མུ་མཐུད་སྤྱན་འབུལ་ཞུ་རྒྱུ་ཡིན་པས། རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། ངག་དབང་རབ་རྒྱས་ལགས། རྣམ་པ་ཚོའི་གི་ད་ལས་འཆར་ནང་ནས་གལ་ཆེ་གཅིག་དེ་ད་ཤེས་ཡོན་གྱི་བསྟི་གནས་ཀྱི་ད་རྣམ་པའི་ཐོག་ནས་ལས་འཆར་མང་པོ་ཅིག་མར་བང་སྒྲིག་གནང་གི་འདུག་བ། བྱས་ཙང་ཤེས་ཡོན་གྱི་བསྟི་གནས་ཀྱི་ཁྱབ་ཁོངས་ནང་ལ་རྣམ་པ་ཚོས་ད་ཅིག་ལས་འཆར་གནད་འགག་ཆེ་རབས་དང་གལ་ཆེ་རབས་ཚོ་ག་རེ་ག་རེ་ཅིག་གནང་གི་ཡོད་པ་ཡིན་ན། ལགས་རེད། ད་ད་ལྟ་ངས་གོང་ནས་མདོར་བསྡུས་ཞུས་པ་ནང་བཞིན་བྱས་ནས་ཤེས་ཡོན་གྱི་ཐོག་ལ་ང་ཚོ་གཙོ་བོ་སྐད་ཡིག་དང་དེ་འདྲའི་སྐོར་ལ་དམིགས་བསལ་གྱི་ནུས་པ་བཏོན་ཡོད་རེད། ད་ལྟ་བར་དུ་འདས་པའི་ཕལ་ཆེར་ད་མི་ལོ་16་17་ནང་ལ་སྐད་ཡིག་སྐོར་ལ་ང་ཚོ་ག་ལ་གང་འཚམ་ནུས་པ་བཏོན་ཡོད་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་སྤྱིར་བཏང་སློབ་གྲྭ་དང་སྡེ་ཚན་དང་ཚོགས་སྡེ་ཁག་མང་པོ་ཅིག་ཡོད་རེད། ཡིན་ནའང་དེ་ཚོ་ནང་ལ་ག་རེ་ཡོད་རེད་ཟེར་ན། མང་ཆེ་བ་ཅིག་ད་སྤྱིར་བཏང་གི་དངོས་གནས་ག་ལབ་དགོས་རེད། སྒྲིག་འཛུགས་དང་སྒྲིག་གཞི་དེ་འདྲའི་བྱེད་སྒོ་ལ་མང་པོ་ཞིག་འགྲོ་དགོས་དུས་ལོ་ཚད་ཀྱིས་ཨ་ནི་ཅིག་འགྲོ་མ་ཐུབ་ཡ་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་བསྡད་མཁན་མང་པོ་ཡོད་རེད། དཔེར་ན་ལོ་18་19་20་དེ་འདྲའི་ཟིན་ཚར་བ་ཡིན་ན་སློབ་གྲྭ་སྤྱིར་བཏང་ཡག་པོ་དེ་འདྲའི་ཅིག་ལ་འགྲོ་མ་ཐུབ་ཡ་དེ་འདྲའི་དཀའ་ངལ་ཡོད་རེད་བ། དེ་ཚོ་ལ་དམིགས་བྱས་ནས་ང་ཚོ་ཅིག་རྡ་རམ་ས་ལ་བསྡད་བཞག་མཁན་ཡིན་ན་རེད། སློབ་གྲྭ་ཁག་དང་དགོན་སྡེ་གྲྭ་ཚང་དུ་ཁུངས་མ་ཆོད་པ། ཨ་ནི་ཅིག་ཡང་ཁ་ཅིག་སློབ་གྲྭ་ལ་འགྲོ་མ་ཐུབ་པ། སྡེ་ཚན་དང་ཚོགས་པ་སྒྲིག་འཛུགས་དེ་འདྲའི་འཛུལ་མ་ཐུབ་པ། ད་དེ་ཚོ་དམིགས་བྱས་ནས་ང་ཚོ་སྐྱབས་བཅོལ་བོད་མི་དེ། ཨ་ནི་ང་ཚོ་སྐྱབས་བཅོལ་བ་ཡིན་སོང་ཙང་རྒྱལ་ཁབ་གཞན་པ་ལ་སླེབས་ཡོད་སོང་ཙང་སྐད་ཡིག་དེ་གལ་ཆེན་པོ་ཞེ་དྲག་བརྩི་བྱས། དང་པོ་དབྱིན་ཇི་སྐད་ཡིག་བྱས། གཉིས་པ་ཧྥ་རན་ཆི། ཨ་ནི་འཇར་མ་ནི། རྒྱ་ཡིག་ཨ་ནི་བོད་ཡིག་ཨ་ནི་སི་པེ་ནིཤ། ད་ང་ཚོ་མཚམས་མཚམས་དེ་འདྲའི་ཁ་སྐད་ལ་དགེ་རྒན་བཙལ་ཡ་ལ་སོགས་པ་དེ་འདྲའི་བྱུང་བསྡད་རེད། སྐད་ཡིག་ཐོག་ནས་ང་ཚོ་ད་ལྟ་བར་དུ་ཆ་ཤས་ལེན་མཁན་འདྲ་བོ་ཆ་མཚོན་པས་ན། མི་ཁྲི་གཅིག་ལྷག་ཙམ་འདུག་སེ་བྱུང་ཤག 2005-6་ནས་ང་ཚོ་ད་ཅིག་གྲངས་ཐོ་ཞིག་ཡོད་རེད། དེ་གཞི་བཟུང་བྱས་པས་ན། ཨ་ནི་དེའི་ནང་ལ་ད་མང་པོ་ཅིག་ཕན་ཐོགས་ཅིག་ག་ལ་གང་འཚམ་ཡོང་གི་ཡོད་པ། གང་ཡིན་ཟེར་ན་ཁོང་ཚོ་དང་པོ་ཡོང་དུས་ཅིག་སྐད་ཡིག་མགོ་ནས་ABCD་མགོ་ཧ་མ་གོ་བ་བྱས། ཨ་ནི་ལོ་གཅིག་གི་རྗེས་ནས་ཁྱོད་དབྱིན་ཇི་ཕར་ཚུར་འབྲེལ་བ་བྱེད་ཐུབ་ཡ། སྐད་ཆ་བཤད་ཐུབ་ཡ། དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་པ་དང་། ལྷག་པར་དུ་ཨ་ནི་ཕྱི་རྒྱལ་དེང་སང་ཕར་གནས་སྤོ་བྱས་བསྡད་མཁན་ནང་མི་ཟླ་སྒྲིལ་བྱེད་མཁན་ལ་སོགས་པ་དེ་འདྲའི་ཧྥ་རན་ཆི་དང་འཇར་མ་ནི་སྐད་ཡིག་སྦྱངས་དུས་ཧང་སང་ཡང་ཕན་ཐོགས་ཞེ་པོ་ཅིག་འདུག་ཟེར། ཟླ་ཉིན་ང་ཡུ་རོབ་དུ་བར་འགྲོ་བའི་སྐབས་ཐོག་ལ་དེ་འདྲའི་གི་མང་པོ་ཞིག་གསུང་མཁན་བྱུང་སོང་། ཨ་ནི་དེའི་སྒང་ལ་ང་ཚོ་གཞན་པ་ཅིག་ག་རེ་རེད་ཟེར་ན་ཀམ་པུ་ཊར་གྱི་འཛིན་གྲྭ། ཀམ་པུ་ཊར་འཛིན་གྲྭ་ཆ་མཚོན་པས་ན་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དགོས་མཁོ་ཆེན་པོ་ཞེ་དྲག་ཆགས་བསྡད་རེད། ཁོ་དེ་བརྒྱུད་ནས་གནས་ཚུལ་མང་པོ་ཞིག་ཤེས་རྟོགས་ཐུབ་ཡ། ཨ་ནི་ཅིག་ག་ལབ་དགོས་རེད། སོ་སོ་སྒེར་གྱི་ཡང་ལས་ཀ་བྱེད་ཕྱོགས། དེ་ནང་བཞིན་ད་ག་ལབ་དགོས་རེད། སོ་སོ་ད་དེ་ནང་ལ་མང་པོ་ཅིག་སྦྱང་ཡ་ཡོད་རེད་བ། ཨ་ནི་ང་ཚོ་དེ་ནང་ལ་ཅིག་ག་སྔོན་འགྲོ་དང་ཨ་ནི་ཅིག་དེ་མཐོ་རིམ་འཛིན་གྲྭ་དེ་ནས་ཡང་དེ་ལས་མཐོ་ས་དྲ་རྒྱ་བཟོ་སྟངས་དང་དྲ་རྒྱ་ཇུས་འགོད་བྱེད་སྟངས་ལ་སོགས་པ་དེ་འདྲས་ཅིག་བསླབ་བྱས་ནས་ཁ་ཅིག་ལས་ཀ་བྱེད་ཕྱོགས་ཐོག་ལ་ཕན་ཐོགས་ཞེ་པོ་ཅིག་ཡོང་གི་འདུག་ཟེར་འདུག་ཆགས་ཀྱི་འདུག་ཨ་ནི་ད་ལྟ་བར་དུ་ཕལ་ཆེར་མི་2000ལྷག་ཙམ་ང་ཚོ་འདུག་སེ་ཀམ་པུ་ཊར་གྱི་སྦྱོང་བརྡར་སྤྲད་ཐུབ་པ་བྱུང་ཡོད་རེད་ཞུ་རྒྱུ་དང་འདུག་སེ་ཡིན་ལགས། དེ་ནས་ང་རང་རྣམ་པ་ཚོས་ཡང་གཅིག་གི་ལས་འཆར་གལ་ཆེ་གཅིག་དེ་ད་དྲ་རྒྱ་མང་པོ་ཞེ་པོ་ཅིག་གི་རྣམ་པ་ཚོས་བདག་གཉེར་གནང་གི་འདུག་བ། དཔེར་ན་གཅིག་གི་ཟམ་གདོང་རིན་པོ་ཆེ་གི་དྲ་རྒྱ་བྱས། ད་ག་ནང་བཞིན་འཕྲོད་བསྟེན་གྱི་དྲ་རྒྱ་བྱས། ཨ་ནི་ཁོར་ཡུག་གི་དྲ་རྒྱ་བྱས། དེ་ནང་བཞིན་ཡང་གཅིག་དཔེར་ན་གཅིག་ག་རེ་ཟ་ཟས་ཚོང་འགྲེམས་ཀྱི་ག་རེ་ཟ་ད་འདི་ཕལ་ཆེར་འདི་གསར་པ་ཡིན་པ་འདྲ་འདུག་བ། དེ་འདྲས་བྱས་ད་དེ་འདྲས་ཀྱི་མང་པོ་ཅིག་གནང་གི་འདུག་བ། དེ་གའི་གནང་དགོས་ཡའི་རྒྱུ་མཚན་ག་རེ། ལྷག་པར་དུ་དཔེར་ན་ད་ཅིག་ཟམ་གདོང་རིན་པོ་ཆེ་གི་དྲ་རྒྱ་བཟོ་རུ་བྱས་ན་ད་མི་ག་སོགས་ད་སྐྱེ་བོ་སྒེར་གཅིག་གི་དྲ་རྒྱ་རྣམ་པ་ཚོ་གི་ད་བདག་གཉེར་གནང་ནས་འདི་ལྟ་ལ་ཡ་ད་ཅིག་ཕྱག་ལས་ཞུ་གནང་གི་འདུག་བ། དེ་ཚོ་ཡང་ཅིག་དམིགས་བསལ་གྱི་དགོས་པ་རྒྱུ་མཚན་དེ་འདྲ་ཡོད་ཀྱི་རེད་བ། ལགས་རེད་ལགས་རེད། ད་ལྟ་ངས་ཤེས་ཡོན་སྐོར་ལ་ཞུ་དུས་ཏིས་ཚིག་ཁ་ཤས་ཆད་ཡ། ད་ལྟ་ང་ཚོ་ཞོར་དུ་ལ་དེ་ཞོར་དུ་ལ་ཡང་སློབ་གྲྭ་ཁག་དང་ཨ་ནི་ཅིག་མང་ཚོགས་ནང་ལ་གོ་རྟོགས་ལས་འགུལ་སྤེལ། ཤེས་ཡོན་གྱི་གོ་རྟོགས་ལས་འགུལ་སྤེལ། དཔེར་ན་འཕྲོད་བསྟེན་དང་ཨ་ནི་ཨེ་ཙི་ན་ཚ་སྐོར་ཡིན་ན་རེད། ཁོར་ཡུག་སྐོར་ཡིན་ན་རེད། ཨ་ནི་སློབ་གྲྭ་ཁག་དེ་འདྲའི་འགྲོ་དུས་ཉེ་ཆར་ང་ཚོ་ད་ཅིག་ག་ལབ་དགོས་རེད། ཨ་རི་བོད་ཀྱི་ཐེབས་རྩ་དང་མཉམ་དུ་མཉམ་འབྲེལ་བྱེད་ཀྱི་ནས་འཛམ་གླིང་སྒྲུང་གཏམ་ཉིན་མོ་སྲུང་བརྩི་ཞུ་ཡ་དེ་ལ་མཉམ་དུ་ལ་སྒྲུང་གཏམ་རིན་མེད་ཀྱི་སྒྲུང་གཏམ་སྒྲུང་དེ་འདྲའི་འགྲེམས་སྤེལ་བྱེད་ཡ། སློབ་གྲྭ་ཁག་ལ་འགྲོ་ཕ་མ་དང་དགེ་རྒན་དེ་ཚོ་ཤེས་ཡོན་ཟེར་ཡ་དེ་གལ་ཆེན་པོ་ཡིན་པ། སྒྲུང་དེབ་ཀློག་སྟངས། སྒྲུང་དེ་ཚོ་ཀློག་ན་ཕན་ཐོགས་ག་ཚོད་ཅིག་ཡོད་མེད་ཡར་རྒྱས་བཏང་སྟངས་དེ་འདྲའི་གི་ང་ཚོ་སྐོར་ལ་ད་ལས་རིམ་ཅིག་ད་ལྟ་འགྲོ་བཞིན་པ་ཡིན། དེ་ཡང་རྟག་པར་གྱི་ཉིན་ལྟར་རེ་བཞིན་ཡོད་པ་ད་གལ་མ་རེད། དེ་ཡིན་ན་ད་ལོ་རེ་རེ་ཐེངས་མ་གཉིས་གསུམ་སློབ་གྲྭ་ཁག་དེ་འདྲའི་སྐོར་སྐྱོད་བྱེད་ཀྱི་གང་ཡིན་ཟེར་ན་ང་ཚོ་ཆེད་ལས་པ་དེ་འདྲའི་མཚམས་མཚམས་ལ་དང་བླངས་རག་དུས་ཐུགས་སུ་བྱེད་ཀྱི་ང་ཚོ་གོ་སྒྲིག་ཞུས་ཡོད་ཟེར་གྱི་དང་། ད་ལྟ་ད་དྲི་བ་གོང་དུ་ཞུས་པ་ནང་བཞིན་རེད་དེ། ང་ཚོ་དྲ་ལམ་མང་པོ་ཅིག་ཡོད་རེད། དྲ་ལམ་མ་འདྲ་ཕལ་ཆེར་བདུན་བརྒྱད་ཅིག་ཡོད། དེ་ནང་ལ་ཚོགས་པ་གི་དྲ་རྒྱ་ཡིན་ན་རེད། བོད་ཡིག་དང་ཨིན་ཇི་གཉིས་ཀ་ཡོད་རེད། རིན་པོ་ཆེ་གི་དྲ་རྒྱ་ཡིན་ན་བོད་ཡིག་དང་ཨིན་ཇི་གཉིས་ཀ་ཡོད་རེད། ཨ་ནི་དེ་ནང་བཞིན་ཁོར་ཡུག་གི་དྲ་རྒྱ་བོད་ཡིག་དང་ཨིན་ཇི་གཉིས་ཀ་ཡོད་པ་བྱས། ཨ་ནི་ང་ཚོ་ད་ལྟ་Contact Magazine ལ་དུས་དེབ་ཨིན་ཇི་གི་དུས་དེབ་ཅིག་ཡོད་རེད། དེ་ཡང་ཁོ་དྲ་རྒྱ་ཡོད་པ་རེད་ཕ་གི། ཨ་ནི་ང་ཚོ་ཟླ་ཉིན་ད་ལྟ་རྣམ་རྒྱལ་ལགས་ཞུས་པ་ནང་བཞིན་ཟས་སྐོར་ད་མ་རེད། ང་ཚོ་ཚོང་དེ་འདྲའི་སྐོར་དེ་ཆུང་ཆུང་ཅིག་སྒོ་ཕྱེ་ཡོད་རེད། ཡིན་ན་སྤྱིར་བཏང་དེ་རྒྱ་གར་གྱི་ཅིག་ག་ལབ་དགོས་རེད། བཟོ་གྲྭ་ངོ་བོ་ཐོག་ནས་སྡེབ་སྒྲིག་བྱས་པ་བྱས་ད་སྤྱིར་བཏང་ལས་ཀ་ཅིག་ཡར་རྒྱས་བཏང་ཐུབ་ཡོད་ན་ད་མང་པོ་ཡོད་རེད་དེ། ད་ལྟ་ཆ་ལ་ད་ལོ་གཅིག་ཙམ་མ་གཏོགས་འགྲོ་ཡོད་མ་རེད། གསར་པ་འདྲ་བོ་ཆགས་བསྡད་ཀྱི་ཡོད་ཟེར་གྱི་ཅིག་དང་། ཨ་ནི་གཙོ་བོ་རིན་པོ་ཆེ་གི་དྲ་རྒྱ་འདྲ་བོ་དེ་བཟོ་དགོས་པ་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ན། ང་ཚོ་ད་ཤེས་ཡོན་དང་ཨ་ནི་ཅིག་བོད་པའི་གི་སྐད་ཡིག་དང་ཨ་ནི་ལེགས་བྱང་དེ་ཚོ་གལ་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཡོད། དེང་སང་འཛམ་བུ་གླིང་ད་མང་པོ་ཅིག་གིས་བོད་པའི་སྐད་ཡིག་དང་རིག་གཞུང་ནང་ཆོས་དོ་སྣང་ཞེ་པོ་ཅིག་བྱས། ཨ་ནི་དེ་གི་ཕན་རླབས་ཆེན་པོ་ཡོད་པ། མི་ཚེ་འགྱུར་ལྡོག་བཏང་ཐུབ་ཀྱི་ཡོད་པ། ད་དེ་འདྲའི་གི་གནས་སྟངས་མང་པོ་ཅིག་བྱས་ནས་རིན་པོ་ཆེ་གི་དྲ་རྒྱ་དེ་ད་དངོས་གནས་དྲང་གནས་གལ་ཆེན་པོ་ཞེ་དྲག་ཅིག་ང་ཚོ་ལས་བྱ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་ཟེར་ཞུ་རྒྱུ་དང་། དེ་རྒྱུ་མཚན་གང་ཡིན་ཟེར་ན། རིན་པོ་ཆེའི་བཀའ་སློབ་དེ་ཚོ་མང་པོ་ཅིག་དངོས་གནས་དྲང་གནས་མི་རབས་ནས་མི་རབས་བར་སློབ་སྦྱོང་བྱེད་ཡ་ཡོད་པ། རིན་ཐང་ལྡན་པ། ཞིབ་འཇུག་གི་རིན་ཐང་ལྡན་པ། ཨ་ནི་དངོས་གནས་དྲང་གནས་མི་མང་པོ་ཅིག་དགའ་མོས་བྱེད་ཡ་ཡོད་པ། ད་ཁོ་རང་རིན་པོ་ཆེ་སྐོར་ལ་ད་འགྲེལ་བཤད་ཤོད་གི་མ་རེད། མང་ཆེ་བ་མཁྱེན་བསྡད་ཡོད། ད་ངས་ཞུས་པས་ན་ག་ཚོད་ཕན་ཐོགས་ཡོང་གི་མེད་ཧ་གོ་མ་སོང་། སྤྱིར་བཏང་ང་ཚོ་དྲ་རྒྱ་དེ་གི་ཆ་མཚོན་པས་ན་ད་ལྟའི་ཆ་ལ་བོད་ཡིག་དང་ཨིན་ཇི་གཉིས་ཀ་བྱས། དེའི་སྒང་ལ་སྒྲ་རིན་པོ་ཆེ་གིས་དེང་སང་གསུང་ཆོས་ག་པར་གནང་གི་ཡོད་མེད་སྒྲ་དེ་ཚོ་ཆ་ཚང་ཡང་ཡི་གེ་ལ་SoundCloud ལ་བླུགས་ས་ཅིག་ཡོད་རེད། དེ་ནང་ལ་འགོད་འཇོག་བྱེད་ཡ་དང་། ཨ་ནི་སྔོན་མ་གི་དེ་ཚོ་མང་པོ་ཅིག་བསྡུ་རུབ་བྱེད་ཀྱི་ད་ལྟ་ཕལ་ཆེར་60%་70%ད་ང་ཚོ་ལག་པར་འབྱོར་ཡོད་པ་ཐུགས་སུ་ང་ཚོ་ཚོད་དཔག་བྱེད་ཀྱི་ཡོད། ཨ་ནི་དྲ་རྒྱ་དེ་ལ་སྤྱིར་བཏང་ད་དེང་སང་དཔེ་དགའ་བོ་བྱེད་མཁན་དང་། ལྷག་པར་དུ་བོད་ནང་ནས་ང་ཚོ་ཐད་ཀར་འབྲེལ་བ་བྱེད་ཀྱི་ནི་དགའ་བོ་བྱེད་མཁན་དངོས་གནས་ཁྱོད་ཚོ་ད་ལྟའི་ལས་བྱེད་དེ་དངོས་གནས་དྲང་གནས་ཧང་སང་ཡག་པོ་རེད། སྤྱིར་བཏང་རིན་པོ་ཆེ་མི་སྒེར་ཅིག་དེ་རེད་དེ། རིན་པོ་ཆེ་གི་ཤེས་ཡོན་དང་རྣམ་དཔྱོད་དེ་ཚོ་དངོས་གནས་དྲང་གནས་ང་ཚོ་བོད་མི་རིགས་ཀྱི་ཅིག་ཡོད་ར། རིག་གཞུང་སྲུང་སྐྱོབ་དང་སྐད་ཡིག་དར་སྤེལ། ཨ་ནི་བོད་མིའི་རིན་ཐང་གི་མི་ཚེའི་རིན་ཐང་གོང་འཕེལ་གཏོང་ཡ། ད་དེ་འདྲའི་དངོས་གནས་རླབས་ཆེན་གྱི་མཛད་འཕྲིན་རྒྱ་ཆེན་པོ་རེད། བོད་མི་ཙམ་མ་ཡིན་པ་ཨ་ནི་འཛམ་བུ་གླིང་གཞན་པ་ལ་དངོས་གནས་དྲང་གནས་ད་དེ་ནང་བཞིན་དཀོན་པོ་ཞེ་དྲག་རེད། མང་པོ་ཅིག་གིས་སློབ་སྦྱོང་བྱེད་ཡ་ཡོད་པ། དེའི་ཐོག་ནས་ཅིག་ཡོད་ར། སྟབས་བདེ་པོ་དང་། གང་ཡིན་ཟེར་ན་རིན་པོ་ཆེ་གིས་དེབ་པར་སྐྲུན་བྱེད་མཁན་གྱི་བཀའ་སློབ་མང་པོ་ཡོད་རེད་དེ། ཡང་ཚང་མ་ལག་པར་རག་གི་ཡོད་མ་རེད། བྱས་ཙང་དྲ་ལམ་དེ་ང་ཚོ་ཅིག་མི་ཚང་མ་སྟབས་བདེ་པོ་དང་། ཨ་ནི་དུས་བཅད་ལ་ཕ་གི་ནང་གཟིགས་ཐུབ་ཡག་གི་ང་ཚོ་དུ་མཐུན་རྐྱེན་བསྐྲུན་བྱས་ནས། ཨ་ནི་2013ལོ། 14ལོ་ལ་ང་ཚོ་རིན་པོ་ཆེ་གི་དགུང་གྲངས་75ལ་ཕེབས་པའི་འཁྲུངས་སྐར་དང་བསྟུན་བྱས་ནས། ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་དབུ་འབྱེད་བྱས་ཀྱི་ཐུགས་སུ་འགོ་འཛུགས་ཞུས་པ་རེད། ད་ལྟ་བར་དུ་ཡིན་ན་ང་ཚོ་མུ་མཐུད་ནས་ལས་རིམ་དེ་འགྲོ་བཞིན་པ་ཡིན། རིན་པོ་ཆེ་གི་མཛད་འཕྲིན་ཡིན་ན་རེད། བཀའ་སློབ་ཡིན་ན་རེད། མུ་མཐུད་ཕེབས་བསྒྱུར་དང་དབྱིན་ཇིའི་ཐོག་ལ་ཡིན་ན་རེད། བོད་ཡིག་ཐོག་ལ་ཡིན་ན་རེད། དུ་བྱེད་ཀྱི་ད་མ་འོངས་པ་ང་ཚོ་རིམ་པས་ད་ལྟ་ཕེབས་བསྒྱུར་བྱེད་ཡང་བསྒྱུར་དེ་ཚོ་ཞུ་དག་བྱེད་ཀྱི་ན། ཨ་ནི་དེབ་དེ་འདྲའི་བཏོན་ཐུབ་ཡ་ང་ཚོ་ད་འཆར་གཞི་དུ་སུ་བྲིས་དུས་སུ་ཞུ་རྒྱུ། ལགས་སོ། ད་རྣམ་པ་བྱས་ཙང་འདིའི་ལས་རིམ་དེ་ཚོ་མང་པོ་ཞིག་རྒྱ་ཆེན་པོ་རེད་ཤག་ཨ་ནི་དཔེར་ན་དྲ་རྒྱའི་བཟོ་འདྲ་བྱས་ན། དཔེར་ན་གཅིག་གི་ཟམ་གདོང་རིན་པོ་ཆེ་གི་དྲ་རྒྱ་འདི་གཅིག་པོ་ལ་ཡ་ཕྱག་ལས་གནང་མཁན་ཕྱག་ལས་རྒྱ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ལགས་རེད། ཚོ་རྣམ་པ་ཚོ་ད་རྒྱུན་དུ་གཏན་འཇགས་ཅིག་ཕྱག་ལས་གནང་མཁན་མི་ག་ཚོད་ཡོད་རེད། ཨ་ནི་དེ་གས་དེ་གང་ག་གླ་པ་རེད་པས། ཡང་དང་བླངས་གནང་མཁན་དེ་འདྲ་རེད། ལགས་རེད། ད་ང་ཚོ་བོད་པའི་ལས་བྱེད་ལ་རང་ཆ་མཚོན་པས་ན་ཕལ་ཆེར་14 15བྱས། ཨ་ནི་དེ་ག་ལ་ཞོར་ལས་བྱེད་མཁན་ཡང་མི་གཅིག་གཉིས་བྱས། ཞོར་དུ་ལས་ཀ་བྱེད་པར་ཊའིམ་ཞུགས་འདུག་བ་ལ། དེ་འདྲས་བྱས་བྱས་ད་བོད་པ་གི་ལས་ཀ་15ད་16འདྲ་བོ་དེ་འདྲས་འདྲ་བོ་ང་ཚོ་ཚོད་དཔག་བྱེད་དགོས་རེད། ཨ་ནི་དེ་སྒང་ལ་ད་ང་ཚོ་དང་བླངས་པ་མང་པོ་བྱོས་རེད་བ། དང་བླངས་པ་ཉི་མ་རྟག་པར་ཡིན། ངས་གོང་དུ་ཞུས་པ་དང་15ནས་25བར་དུ་ ང་ཚོ་མི་གི་སྤྱི་བཏང་ནམ་རྒྱུན་གྲངས་ཐོ་ཅིག་ཡོད་དང་ཡོད་རེད། ཡིན་ནའང་ནམ་རྒྱུན་ང་ཚོ་དང་བླངས་པ་མཉམ་དུ་ལ་ཕར་ཚུར་བརྗེ་ལེན་བྱེད་ཡ་དང་ཚོགས་འདུ་ཚོགས་ཡ་དེ་འདྲ་ཡོད་རེད། ཟླ་བ་རེ་ཐེངས་མ་གཉིས་ཙམ་ཅིག་ཡོད་རེད། དེ་སྐབས་ཐོག་ལ་མཚམས་མཚམས་ལ་25 30་ཡོད་འདྲ་སླེབས་ཡོང་གི་འདུག་དེ་འདྲའི་འདྲ་བོ་རེད། ཨ་ནི་བོད་པ་གི་ལས་བྱེད་དེ་ཚོ་ཡིན་ན་ད་ཅི་ཡོད་ར། བོད་སྤྱི་བཏང་ང་ཚོ་ག་ལབ་དགོས་རེད། འགན་འཁུར་མཁན་གཙོ་བོ་རེད། དེ་ཡིན་ན་མང་ཆེ་བ་ཅིག་དང་བླངས་པ་རང་གི་རོགས་པ་ཅིག་དཔེར་ན་རིན་པོ་ཆེ་གི་དབྱིན་ཇི་གི་དེ་ཚོ་ཊ་རན་སི་ཀི་རིབ་ཤན་མར་ཕབ་སྒྱུར་བྱེད་ཡ་ཅིག་ཡོད་རེད་བ། མང་ཆེ་བ་དང་བླངས་པ་དེ་ཅིག་ད་ལྟ་བར་དུ་ཕལ་ཆེར་ཤོག་ལྷེ་500་ཙམ་དེ་འདྲས་ཅིག་ནང་ཆོས་སྐོར་ལ་ཡིན་ན་རེད། འཚེ་མེད་ཞི་བའི་ལྟ་གྲུབ། ཨ་ནི་ཅིག་སྐད་ཡིག་སྐོར་ལ་ད་དེ་འདྲས་དགེ་འདུན་གྱི་ལྟ་གྲུབ་སྐོར་ལ་ད་དེ་འདྲས་མང་པོ་གསུངས་བཞག་རྒྱུ་ཅིག་ཡོད། ཚང་མ་ཕབ་སྒྱུར་བྱེད་དེ་གས་ད་མང་ཆེ་བ་དབྱིན་ཇི་རྐྱང་རྐྱང་དང་བླངས་རང་གི་བྱེད་ཀྱི་ཁོ་རང་ཚོ་དེ་འདྲའི་ཕེབས་ཡག་ལ་དགའ་བོ་ཞེ་དྲག་བྱེད་ཀྱི་འདུག་དངོས་གནས་སྔོན་མ་འདི་འདྲའི་ཅིག་ཚོད་དཔག་འདྲ་བོ་ཁྱོན་ནས་བྱེད་མེད་ཟེར། ཡིན་ན་བཀའ་སློབ་དེ་འདྲའི་ཅིག་ཕེབས་ཚར་དུས་ད་ང་ཚོ་དང་བླངས་པ་དེ་འདྲའི་ཚོགས་འདུ་ཚོགས་དུས་ཁོ་ཚོ་བརྗེ་ལེན་བྱེད་དགོས་ཕར་ཚུར་སྐད་ཆ་བཤད་དུས་ཁོ་རང་ཚོ་ཉམས་མྱོང་གི་ཐོག་ནས་ང་དངོས་གནས་ནང་ཆོས་ཐོག་ལ་ག་གེ་ཤེས་མེད་ཟེར། ཡིན་ན་བཀའ་སློབ་དེ་ཕེབས་པའི་རྗེས་ནས་ང་ནང་ཆོས་གོ་རྟོགས་ཞེ་པོ་སད་སོང་ཟེར། དངོས་གནས་ད་དེ་འདྲའི་ཤེས་ཀྱི་འདུག་ད་100%ག་ཚོད་ཙམ་ཡོད་མེད་མི་ཤེས་ཏེ་གང་ལྟར་དུས་སུ་ཁོ་རང་ཚོ་གི་རྣམ་འགྱུར་སྟོན་ཅིག་བཤད་བསྡད་དུས་ག་ལ་གང་འཚམ་ད་བདེན་པ་ཡིན་པ་འདྲ་བོ་ང་རང་ཚོ་དུས་སུ་ཆགས་བསྡད་ཡོད་ཟེར་ལགས། ལགས་སེ། དེ་ནས་ད་ཅིག་གི་རྣམ་པ་ཚོ་ད་ལྟ་གོང་དུ་ཞུས་པ་ནང་བཞིན་ལས་འཆར་རྒྱ་ཆེན་པོ་ཞིག་རེད་འདུག་བ། ཅིག་གི་ཡོད་དུས་ཙང་ནས་ད་དུས་ཚོད་ལས་མེད་ད་ག་སོགས་པ་ཅིག་འགྲོ་སོང་བཏང་ཡས་ཀྱི་འགྲོ་སོང་གི་དངུལ་ཡོང་ཁུངས་དང་ད་དེ་འདྲ་མང་པོ་ཅིག་རང་བཞིན་ཅིག་དགོས་ཀྱི་རེད་བ། རྣམ་པ་ཚོས་ཐབས་ཤེས་གནང་གིན་ད་དེ་ཚོ་ཅིག་ལས་རིམ་དེ་གས་དེ་གི་དཔལ་འབྱོར་གྱི་ད་ཐབས་ཤེས་དང་རྒྱབ་རྟེན་ཡིན་ནའི་རེད། དེ་ཚོ་རྣམ་པ་ཚོ་ག་འདྲ་གནང་གི་ཡོད་ན། ཧ་རེད། ད་བོད་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་ཆེ་ཅིག་ད་ཕལ་ཆེར་90%ད་དེ་འདྲ་མང་པོ་ཅིག་རོགས་ཚོགས་ལ་བརྟེན་བྱས་བསྡད་ཡོད་རེད་བ། ཅིག་རོགས་ཚོགས་མེད་པ་ཡིན་ན་ཚོགས་པ་དེ་ཅིག་དངོས་གནས་དྲང་གནས་ད་སྒོ་རྒྱག་དགོས་ཡག་གནས་སྟངས་དེ་འདྲ་མང་པོ་ཆགས་འདུག་ད་ལྟ་ཚོགས་པ་ཆེ་ཆུང་མང་པོ་ཅིག་རེད། ང་རང་ཤེས་རྟོགས་ཡོད་པ་བྱས་ན། ཡིན་ན་ང་ཚོ་ཚོགས་པ་དེ་དེ་འདྲའི་གནས་སྟངས་རང་མ་རེད། རྒྱུ་མཚན་གང་ཡིན་ཟེར་ན་ང་ཚོ་ད་ལྟ་གཙུག་ལག་སློབ་གྲྭ་དང་ངས་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་ཧའི་སི་ཀུལ་དེ་འདྲའི་མཉམ་དུ་མང་པོ་ཅིག་གི་རིག་གཞུང་བརྗེ་རེས་ཀྱི་ལས་རིམ་ཅིག་ཡོད་རེད། དེའི་ཐོག་ནས་ང་ཚོ་ཅིག་ཁོང་ཚོ་ལ་ཅིག་ག་ལབ་དགོས་རེད། ད་ཡོན་ཟེར་ན་མི་འདུག་དེ་འདྲའི་ཅིག་ལེན་དགོས་རེད། ཁོ་རང་ཚོ་གི་དོད་ཟེར་ན་མི་འདུག་ད་ལས་ཀ་བྱས་པ་གི་གླ་ཆ་གླ་དོད་དེ་འདྲའི་ཅིག་ལེན་བྱས་ནས་ཁོ་རང་ཚོ་རྡ་རམ་ས་ལ་ཡོང་རྒྱ་གར་ལེན་དུས་རྒྱ་གར་གནམ་ཐང་ནས་ཅིག་ང་ཚོ་རྡ་རམ་ས་ལ་བར་དུ་གོ་སྒྲིག་བྱེད་ཡ་དང་། ཨ་ནི་རྡ་རམ་ས་ལ་བཞུགས་པའི་སྐབས་ཐོག་ལ་ང་ཚོ་ཁང་པ་དང་མཐུན་རྐྱེན་ཆ་ཚང་གོ་སྒྲིག་བྱས། ཞོགས་ཀས་དང་དགོང་དག་གི་ཞལ་ལག་མཐུན་རྐྱེན་སྦྱར་ཡ། འདི་བསྡད་པའི་རིང་ལ་ཁོ་རང་ཚོ་ག་རེ་ག་རེ་གི་འདོད་པ་ཡོད་པ་ནས་དང་བླངས་ཀྱི་ལས་ཀ་བྱས་ཡིན་ན་རེད། གཞན་པ་སྤྱི་ཚོགས་ཞབས་ཞུའི་ལས་ཀ་ཨ་ནི་བོད་པ་གི་གནད་ཡོད་མི་སྣ་ཐུག་ཡ། གཏམ་བཤད་བྱེད་ཡ། ཨ་ནི་ཅིག་བོད་པའི་གི་ཅིག་ནང་ཆོས་དང་ཆབ་སྲིད་སྐོར་ལ་ད་དེ་ཚོ་གཏམ་བཤད་གོ་སྒྲིག་བྱེད་ཡ་ལ་སོགས་པ་དེ་འདྲ་ཚང་མ་ཅིག་ང་ཚོ་དེ་ལ་ཅིག་གོང་ཚད་ཅིག་རྒྱབ་དགོས་རེད། དེ་གི་ཐོག་ནས་ང་ཚོ་ལ་ད་དཔལ་འབྱོར་གྱི་ཡོང་ཁུངས་འདྲ་བོ་60%ཙམ་ད་ད་ག་རང་ནས་ཡོང་བསྡད་ཡོད་རེད་ཤོད་ཀྱི་དང་། ཨ་ནི་ཕལ་ཆེར་40%དེ་ད་ཕལ་ཆེར་མང་ཆེ་མི་སྒེར་དང་ཨ་ནི་ཚོགས་པ་དང་དཔེར་ན་ང་ཚོ་ད་ལྟ་ཨ་རི་བོད་ཀྱི་ཐེབས་རྩ་ལ་སོགས་པ་དེ་ནང་བཞིན་ང་ཚོ་གོང་དུ་ཞུས་པ་ནང་བཞིན་ད་ལྟ་Louisiana Himalaya Association ཟེར་ཁོ་རང་ཚོ་གིས་ང་ཚོ་ལ་ག་ལ་གང་འཚམ་རྒྱབ་སྐྱོར་བྱེད་དགོས་རེད། ཨ་ནི་ད་སུད་སི་དང་ཨིང་ལན་འདྲ་ལ་ཡོང་རྒྱུ་དེ་འདྲའི་གི་ཚོགས་པ་ཆ་ངེས་ཆུང་ངེས་དང་མི་སྒེར་དང་ད་དེ་འདྲའི་གི་ང་ཚོ་རོགས་པ་བྱེད་ཀྱི་ནས་ཤུ་དུས་ཀྱི་དཔལ་འབྱོར་དེ་ཡོང་ཁུངས་འདྲ་བོ་དུས་ཆགས་བསྡད་དགོས་ཤོད་ཀྱི་དང་། སྤྱིར་བཏང་ང་ཚོ་ཞི་བ་དེ་གཏན་འཇགས་རོགས་ཚོགས་འདྲ་བོ་དང་རྟག་པར་ཡིན་ཟླ་བ་ཟླ་བ་གི་འགྲོ་སོང་བཏང་ཡོང་མཁན་དེ་འདྲའི་ས་དམིགས་བསལ་གང་ཡང་ཡོད་མ་རེད་ད་ལྟའི་ཆ་ལ། ཡིན་ན་དེ་འདྲའི་ང་ཚོ་ཅིག་དཔལ་འབྱོར་རང་གི་ཐོག་ལ་ཅིག་འདང་བསྡད་པ་ཡིན་ན་ང་ཚོ་རག་ཡག་གི་ཞི་བ་དེ་འདྲའི་དཔལ་འབྱོར་རང་གི་ཐོག་ལ་འབད་བརྩོན་བྱེད་ཀྱིན་དེ་འདྲའི་ཅིག་དམིགས་བསལ་གང་ཡང་བྱེད་ཀྱི་མེད། ཅིག་གལ་སྲིད་བྱས་པ་ཡིན་ན་ང་ཚོ་བྱེད་ཐུབ་ཡག་གི་གནས་སྟངས་འདྲ་བོ་འདུག་གང་ཡིན་ཟེར་ན། མི་ཡི་མཐུན་རྐྱེན་དང་ལས་ཀ་བྱེད་མཁན་གྱི་དེ་ཚོ་དཀའ་ངལ་ཁྱོན་ནས་ཡོད་མ་རེད། ཕྱི་རྒྱལ་དེ་ཚོ་ནི་ད་མང་པོ་ཅིག་མཁས་པ་ཞེ་པོ་དེ་འདྲ་ཡོང་དགོས་རེད། དཔེར་ན་དཔལ་འབྱོར་འདུ་འགོད་བྱེད་ཡ་ལ་སོགས་པ་འབྲེལ་བ་ཡོང་རྒྱུ་དེ་འདྲ་མང་པོ་ཅིག་ཡོང་དགོས་རེད། དེ་འདྲ་བྱས་ནས་ང་ཚོ་འདང་པ་ཡིན་ན་ཅིག་ད་ག་རང་གི་འགྲིག་པ་བྱེད་ཀྱི་མ་གཏོགས་དཔལ་འབྱོར་རང་གི་ཐོག་ལ་ང་ཚོ་དེ་བྱེད་དགོས་མ་རེད། ལས་དོན་གྱི་ཐོག་ནས་འདང་གི་ཡོད་པ་ཡིན་ན་ད་ད་ག་རང་ང་ཚོ་མུ་མཐུད་ནས་ལས་རིམ་དེ་དུས་ཅིག་འགྲོ་གང་ཐུབ་ཐུབ་བྱེད་ཀྱི་དུས་བྱེད་དགོས་མ་གཏོགས་རྒྱས་སྤྲོས་ཞེ་པོ་བྱེད་ཡ་དང་ཅིག་ཡོད་རེད་བ། བག་མེད་ལོངས་སྤྱོད་བྱེད་ཡ་ལ་སོགས་པ་དེ་འདྲའི་ང་ཚོ་གཙོ་འདོན་རྩ་བ་ཉིད་ཅིག་གནང་། དེ་ནས་འདི་ཅིག་རྣམ་པ་ཚོ་ད་འདི་དེབ་ནང་ལ་འདི་ཞིག་བཀོད་འདུག་བ། ཨེ་ཤེ་ཡ་མངའ་ཁུལ་གྱི་དྲ་རྒྱའི་འགྲན་རྩོད་ཅིག་ལ་རྣམ་པ་ཚོ་ལ་ཡ་གཟེངས་རྟགས་རག་པ་ཅིག་ལགས་རེད། འདི་དྲ་རྒྱ་འདི་རྣམ་པ་ཚོའི་གི་ལས་འཆར་གྱི་དྲ་རྒྱ་འདི་རེད་པས། དྲ་རྒྱ་ག་འདྲ་ཅིག་འདི་ལ་ཡ་གཟེངས་རྟགས་འདི་ག་རེ་གི་ཆེད་དུ་གཟེངས་རྟགས་འདི་ཐོབ་ཡིན་ན། ལགས་རེད། ད་ལྟའི་ཨེ་ཤེ་ཡ་ནང་ལ་ང་ཚོ་སའུ་ཐི་ཨེ་ཤེ་ཡ་ནང་ལ་ཆགས་ཀྱི་ཡོད་རེད། དེ་རྒྱ་གར་ནང་ལ་རྒྱ་གར་ནས་གོ་སྒྲིག་བྱེད་ཀྱི་འདུག་ཚོགས་པ་ཅིག་ད་ལྟ་གོ་སྒྲིག་བྱེད་མཁན་ཚོགས་པ་དེ་ད་ལྟ་ང་ཚོ་ཌོ་མེན་ལབ་ད་དྲ་བྱང་གི་ཅིག་ག་ལབ་དགོས་རེད། བཟོ་གྲྭ་དེ་འདྲ་འདུག་ཨ་རི་ལ་ཅིག་ཡོད་རེད། ད་ལྟ་PRR་ལབ་ཅིག་ཨིན་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དྲ་རྒྱ་ཚང་མ་ཁོང་ཚོ་གིས་དེ་འཆར་འགོད་བྱེད་ཀྱི་འདུག་གསར་གཏོད་བྱེད་ཡ་ལ་སོགས་པ་དེ་དང་རྒྱ་གར་གྱི་ཚོགས་པ་ཅིག་Digital Empowerment Foundation ཟེར་ཡ་ཅིག་ཡོད། བརྡ་འཕྲིན་གྱི་ཐེབས་རྩ་ཁང་ཟེར་ཡ་ཅིག་དེ་གཉིས་མཉམ་དུ་གོ་སྒྲིག་བྱེད་ཀྱི་ན་ཨ་ནི་ལོ་རྟག་པར་ཡི་དུས་སུ་ཅིག་གོ་སྒྲིག་བྱེད་ཀྱི་འདུག་ཡིན་ན་ད་དེ་ནི་NGO་མང་པོ་ཞུགས་མཁན་ཞེ་པོ་ཅིག་ཡོད་རེད། ཟླ་ཉིན་དང་པོ་ལོ་ལ་ང་ཚོ་ཅིག་མཉམ་ཞུགས་བྱེད་དུས་སོ་ཤལ་མི་ཌི་ཡ་སྒང་ལ་སྤྱི་ཚོགས་འགྲེམས་སྟོན་སྒང་ལ་རེད། དེ་དུས་སྐབས་ཐོག་ལ་ང་ཚོ་ཡང་དེ་ཨང་གཉིས་པ་ཅིག་རག་རེད། 2014་ལོ་ལ་རེད་བ། ཨ་ནི་དེ་ནང་ལ་NGO་300་ལྷག་ཙམ་མཉམ་ཞུགས་བྱེད་དགོས་རེད། ད་རྒྱ་གར་པ་ཀི་སི་ཐན་ཨ་ནི་བང་ལ་དེ་ཤི་འབྲུག་བཅས་ཤྲི་ལང་ཀ་ཨ་ནི་དེ་ནང་བཞིན་ད་རྒྱལ་ཁབ་ཕལ་ཆེར་དྲུག་བདུན་ཅིག་ད་ དེ་འདྲའི་མཉམ་ཞུགས་བྱེད་ཀྱི་འདུག་དེ་ནང་ལ་གཞུང་འབྲེལ་མ་ཡིན་པའི་300་ལྷག་ཙམ། ང་ཚོ་དེ་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཨང་གཉིས་པ་ཅིག་རག་རེད། ད་ཟླ་ཉིན་ལོར་ཆ་མཚོན་པས་ན་ང་ཚོ་དྲ་ལམ་ཅིག་ཡ་བེད་སྤྱོད་ཡག་ཤོས་བཏང་མཁན། དྲ་ལམ་དང་བརྡ་འཕྲིན་གྱི་བེད་སྤྱོད་ཡག་ཤོས་བཏང་མཁན་གང་ཡིན་ཟེར་ན། ང་ཚོ་དྲ་རྒྱ་དེ་འདྲའི་མང་པོ་ཅིག་ཡོད་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཕལ་ཆེར་མང་ཆེ་བ་ལ་ངས་ཡོད་མ་རེད་ཟེར་ནས་བཤད་ཐུབ་མི་འདུག་ཡིན་ན་ད་ཅིག་ཉུང་ཉུང་ཞེ་དྲག་ཡིན་གྱི་རེད་བསམ་གྱི་འདུག་དྲ་རྒྱ་དེ་འདྲའི་ཡོད་པ་དེ་ཡང་དུས་ཐོག་ལ་ཅིག་ཡོད་རེད་བ། ཕ་གིར་གནས་ཚུལ་དེ་ཚོ་དུས་ཐོག་ལ་སྤེལ་ཐུབ་ཡ། དེ་ཡང་སྐད་ཡིག་མ་འདྲ་ཁ་ཤས་ནས་ཡོད་པ། ད་རྒྱུ་མཚན་མང་པོ་ཞིག་བྱས་ནས་ཨ་ནི་དྲ་རྒྱ་དེ་ཚོ་ཡང་ཚད་དང་ལྡན་པ་ཡིན་པ་ཅིག་ཡོད་ར། ཇུས་འགོད་ལ་སོགས་པ་དང་སྟབས་བདེ་པོ་ལྟ་ཀློག་བྱེད་ཐུབ་ཡ་ཡོད་པ། དེ་ཡང་ཅིག་གོ་ལ་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་མང་པོ་ལ་ཕར་ཚུར་འབྲེལ་མཐུད་བྱས་ཡོད་པ། དེ་འདྲའི་གི་ཉེར་ལེན་ལ་བརྟེན་ནས་ང་ཚོ་ད་ཟླ་ཉིན་གྱི་ཅིག་དངོས་གནས་ད་ནི་རྒྱ་གར་ནང་ཚོགས་པ་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད། དངོས་གནས་ད་ནི་ཧང་སང་ཡ་དེ་འདྲའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞུང་གི་ངོས་འཛིན་ཡོད་པ། གཞུང་རང་གི་ཅིག་པེ་ཤག་འགྲོ་སོང་བཏང་བྱས་ནས་ད་དེ་འདྲའི་མང་པོ་ཅིག་ཡོད་རེད། ཡིན་ན་དེ་ཚོ་ད་ང་ཚོ་ནང་ཨང་དང་པོ་དང་པོ་དང་པོ་འདྲ་བོ་འདུག་སེ་གནས་སྟངས་ཤིག་ཆགས་འདུག་སྤྱིར་བཏང་དང་པོ་ནང་སོང་ཡོད་རེད་དེ། ང་ཚོ་དང་པོ་དང་པོ་འདྲ་བོ་ཆགས་བསྡད་རེད་ཞུ་གི་ལགས། ད་དེ་ནང་ལ་གཞུང་འབྲེལ་མ་ཡིན་པའི་ཆ་ཤས་ལེན་མཁན་ཕལ་ཆེར་200་ཙམ་འདུག་སེ་ཆགས་བསྡད་ཤག་ལགས། དེ་ནས་ད་རྣམ་པ་ཚོ་གཞུང་འབྲེལ་ཁ་སོ་ད་གཞུང་འབྲེལ་མ་ཡིན་ཟེར་ན་ག་ད་སྤྱི་ཚོགས་ཞབས་ཞུ་གི་ཕྱག་ལས་གནང་མཁན་སྒྲིག་འཛུགས་ཅིག་རེད། ད་ལྟ་བར་དུ་སྤྱི་ཚོགས་ཞབས་ཞུའི་ཕྱག་ལས་ད་ཅིག་ལོ་20་གནང་ཡོད་རེད་བ། འདིའི་ཉམས་མྱོང་ལ་གཞིགས་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལ་ཡ་དེ་འདྲའི་གི་སྤྱི་ཚོགས་ཞབས་ཞུ་ཞུ་མཁན་གྱི་སྒྲིག་འཛུགས་དེ་འདྲའི་ཅིག་དགོས་མཁོ་ཆེ་ཆུང་ག་ཚོད་གཟིགས་ཀྱི་འདུག་དེ་ཚོ་ཡོད་པ་ཡིན་ན་མང་ཚོགས་ལ་མར་ཕན་ཐོགས་ག་ཚོད་བྱེད་ཐུབ་ས་རེད། ལགས་རེད། ད་དེ་ངས་གལ་ཆེན་པོ་ཞེ་དྲག་ཞིག་མཐོང་གི་ཡོད། ལྷག་པར་དུ་ཅིག་བོད་པའི་སྤྱི་ཚོགས་ནང་ཚོགས་པ་མང་པོ་ཞེ་དྲག་རེད། ཚོགས་པ་ཚང་མ་མང་ཆེ་བ་ཅིག་ལས་འགུལ་སྤེལ་ཡ་དང་སྤྱི་ཚོགས་ཞབས་ཞུ་ཚང་མ་མཉམ་དུ་སྤྲེལ་རེས་འདྲ་བོ་བཏང་བསྡད་ཀྱི་འདུག་བ། ལས་དོན་བྱེ་བྲག་པ་ཅིག་སྒང་ལ་ནུས་པ་མ་ཐོན་ཡ་དེ་འདྲའི་དཀའ་ངལ་མང་པོ་ཞིག་མཐོང་བསྡད་ཀྱི་རེད། ལྷག་པར་དུ་སྤྱི་ཚོགས་ཞབས་ཞུ་དེ་དགོས་མཁོ་ཆེན་པོ་ཞེ་དྲག་མཐོང་གི་རེད། གཞི་རིམ་མང་ཚོགས་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་ར། ཁོ་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་སྤྱིར་བཏང་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ཅིག་མང་པོ་ཞིག་གནང་དང་གནང་བསྡད་ཀྱི་རེད། གཞིས་ཆགས་ཁག་ཡིན་ན་རེད། སློབ་གྲྭ་ཤེས་ཡོན་མཐུན་རྐྱེན་འཕྲོད་བསྟེན་ད་མང་པོ་ཅིག་སྐོར་ལ་རོགས་རམ་དང་མཐུན་རྐྱེན་སྦྱར་བསྡད་ཀྱི་རེད། དེ་ཡིན་ན་གཞུང་གིས་ཚང་མ་གང་སྙབ་མ་ཐུབ་ཡ་དེ་འདྲའི་དཀའ་ངལ་མང་པོ་ཞིག་ཡོད་རེད། དཔེར་ན་ལས་བྱེད་འདྲ་བོ་སྤྱིར་བཏང་དཔེ་མཚོན་ཙམ་འདྲ་བོ་ཞུས་པ་ཡིན་ན་ང་ཚོ་སྤྱིར་བཏང་གཞུང་དང་མཉམ་དུ་མཉམ་འབྲེལ་ག་ལ་གང་འཚམ་བྱེད་དགོས་རེད། རྒན་གསོ་ཁང་དུ་བ་ལ་རོགས་པ་བྱེད་ཡ་དང་སློབ་གྲྭ་ཁག་ལ་ཆུ་གཙང་མ་མཐུན་རྐྱེན་སྦྱར་ཡ། དེ་ནང་བཞིན་སྨན་དང་ད་དེ་འདྲའི་མང་པོ་ཅིག་ཕར་ཚུར་རོགས་པ་བྱེད་ཡ་གང་ཐུབ་ཅི་ཐུབ་བྱེད་ཀྱི་གཞུང་དང་མཉམ་འབྲེལ་བྱེད་དགོས། དེ་ཚོ་ཚང་མ་སྤྱིར་བཏང་གཞུང་གིས་གནང་དང་གནང་དགོས་རེད། དེ་ཡིན་ན་ཡང་ད་རྒྱ་ཆེ་དྲགས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ང་ཚོ་བོད་པའི་གཞིས་ཆགས་དེ་ཁ་འཐོར་ཡིན་པ་གང་ཞིག་ལ་ཨ་ནི་རྒྱ་ཆེ་དྲགས་ཨ་ནི་ཚང་མ་ལ་སྙོབ་མ་ཐུབ་གནས་སྟངས་དེ་འདྲའི་ཆ་ནས་ང་ཚོ་ཞར་དང་ཞོར་ལ་གཞུང་ལ་ཞལ་འདེབས་བྱེད་ཡ་དང་ཨ་ནི་སྤྱི་ཚོགས་ཞབས་ཞུ་གི་ལས་ཀ་བྱེད་ཡ་དེ་འདྲའི་གི་དངོས་གནས་དྲང་གནས་ཕན་ཐོགས་ཅིག་རྒྱ་ཆེན་པོ་ཡོང་འདུག་ཟེར་ང་རང་གི་མྱོང་ཚོར་ལ་དེ་འདྲའི་བྱུང་སོང་། དཔེར་ན་ཟླ་ཉིན་ལོ་གཅིག་པུ་ང་ཚོ་ལས་བསྡོམས་ལ་ཆ་མཚོན་པ་ཡིན་ན་2015་ལོ་ལོ་རྟག་པར་གྱི་ང་ཚོ་ལས་བསྡོམས་ཅིག་སྟོན་དགོས་རེད། ལས་དོན་གྱི་ཐོག་ལ་ཡིན་ན་རེད། དཔལ་འབྱོར་གྱི་ཐོག་ལ་ཡིན། དེ་གཞི་བཟུང་བྱས་པ་ཡིན་ན་ང་ཚོ་ལས་བྱེད་རྣམ་གྲངས་ཕལ་ཆེར་40་ཙམ་ལག་བསྟར་བྱས་ཡོད་རེད། དེའི་ནང་ལ་མི་གཅིག་མི་3000་ལྷག་ཙམ་ད་ཅིག་ཡོད་རེད་བ། ཕར་ཚུར་འབྲེལ་བ་བྱུང་ཡ་དང་ཕན་ཐོགས་བྱུང་ཡ། བོད་དོན་གོ་རྟོགས་སྤེལ་ཡ་ད་ཆ་ཚང་མཉམ་དུ་ཐུག་གི་རེད། མི་3000་ལྷག་ཙམ་དེ་འདྲའི་གི་ང་ཚོ་ཕར་ཚུར་འབྲེལ་བ་བྱུང་ཡོད་པ་འདུག་སེ་ང་ཚོ་གྲངས་ཐོ་འདུག་སེ་ཡོད་རེད་ལགས། ད་རེས་ངག་དབང་རབ་རྒྱས་ལགས་ད་དཔེར་ན་དེ་ནས་ཚུར་ཨ་རི་ནང་ལ་ཚུར་ཆིབས་གནང་འདུག་བ། དེ་ཨ་རི་ནང་ཕེབས་ཡས་དེ་ཅིག་རྣམ་པ་ཚོ་སྒྲིག་འཛུགས་ངོ་བོའི་གི་ཕྱག་ལས་དང་འབྲེལ་བ་ཡན་ཅིག་ཕེབས་ཡིན་ན་ད་དེ་བ་ཕེབས་ནས་ཕྱག་ལས་འདྲ་བོ་གཙོ་བོར་ཅིག་ག་རེ་གནང་ཡོད་ན། ལགས་རེད། ང་ད་ཅིག་ག་ལབ་དགོས་རེད། སྒྲིག་འཛུགས་རང་གི་ཐོག་ནས་ཅིག་ལས་ཀ་བྱེད་ག་འདྲ་བོ་ད་འདུག་སེ་ཡོང་ཡིན། ཟླ་བ་གཅིག་ཙམ་རེད། ཨ་ནི་ད་ཟླ་བ་གཅིག་ལ་ང་ཚོ་ད་ཨ་རི་གི་ད་གྲོང་ཁྱེར་ནིའུ་ཡོག་བྱས། དེ་ནང་གི་ནིའུ་ཨོ་ལན་ཨ་ནི་མེག་སི་ཀོ་རྒྱལ་ཁབ་འདུག་སེ་བྱས་ནས་ཨ་ནི་ད་ལྟ་ཌི་སི་ཨ་ནི་དེ་བོ་སི་ཊོན་ད་དེ་ནས་ཕར་ནིའུ་ཡོག་བྱས་ཨ་ནི་ཕར་གང་མགྱོགས་ལོག་འགྲོ་ཡིན། དེ་ནང་ལ་ང་ཚོ་ཅིག་དམིགས་ཡུལ་ཡོང་དགོས་རྒྱུ་མཚན་འདྲ་བོ་གཙོ་བོ་དེ་ག་རེ་རེད་ཟེར་ན་ཚོགས་པ་མང་པོ་ཅིག་ང་ཚོ་མཉམ་འབྲེལ་བྱེད་མཁན་ཚོགས་པ་མང་པོ་ཅིག་ཡོད་རེད། གཙུག་ལག་སློབ་གྲྭ་ཁང་ཡོད་རེད། མཐོ་རིམ་སློབ་གྲྭ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཨ་ནི་ཐེབས་རྩ་ཁང་ད་དེ་འདྲའི་མང་པོ་ཡོད་རེད། ཁོང་ཚོ་མཉམ་དུ་འབྲེལ་ལམ་ཡར་རྒྱས་དང་སྲ་བརྟན་བཏང་ཡ་མ་འོངས་པ་ལ་ང་ཚོ་མཉམ་ལས་དེ་ག་འདྲས་སེ་མུ་མཐུད་ནས་བྱེད་ཐུབ་ས་རེད། ཡར་རྒྱས་ག་འདྲས་སེ་བཏང་ཐུབ་ས་རེད། དེ་འདྲས་བྱས་ནས་ད་དངོས་གནས་དྲང་གནས་དཔེ་ཡག་པོ་བྱུང་སོང་ཞུ་རྒྱུ་དང་། ང་རང་ད་ལྟ་ཅིག་མི་ཚེ་ནང་དངོས་གནས་དྲང་གནས་ཐོབ་དཀའ་བའི་དེ་འདྲས་ཀྱི་ཉམས་མྱོང་དང་ཨ་ནི་ཅིག་ཁེ་ཕན་དང་ལ་སོགས་པ་དེ་འདྲས་བྱུང་སོང་ཞུ་རྒྱུ་དང་། ལྷག་པར་དུ་མེག་སི་ཀོ་དུ་བ་ལ་འགྲོ་བའི་སྐབས་ཐོག་ལ་མཐོ་རིམ་གཙུག་ལག་སློབ་གྲྭ་ད་ཅིག་མེག་སི་ཀོ་རྒྱལ་ཁབ་ཁོ་རང་ནས་ནི་སྒེར་གྱི་གཙུག་ལག་སློབ་གྲྭ་དང་མཐོ་རིམ་སློབ་གྲྭ་སྐད་གྲགས་ཆེ་ཤོས་ཅིག་རེད། ང་ཚོ་མཉམ་དུ་མཉམ་འབྲེལ་ཡོད་རེད། ལོ་ཁ་ཤས་སྔོན་ནས་ཨ་ནི་ཁོང་ཚོ་ང་ཕ་གིར་སྐད་བཏང་བྱས་བོད་པའི་གི་ཚོགས་པ་གཞུང་འབྲེལ་མ་ང་ཚོ་ཚོགས་པ་སྐོར་ཙམ་མ་ཡིན་པ་བོད་དོན་སྐོར་ལ་ཅིག་སྐད་ཆ་བཤད་ཡ་དེ་འདྲའི་གོ་སྐབས་དཔེ་ཡག་པོ་བྱུང་སོང་། རྒྱལ་སྤྱིའི་འབྲེལ་ལམ་གྱི་སློབ་ཕྲུག་དེ་འདྲའི་མང་པོ་ཅིག་མཉམ་དུ་ལ་སྐད་ཆ་བཤད་བྱས་ནས་ཁོང་ཚོ་ཁོ་རང་ཚོ་ཡིན་ན་སེམས་འགུལ་ཆེན་པོ་ཞེ་དྲག་བྱེད་བྱས་ནས་དངོས་གནས་དགའ་བོ་ཞེ་དྲག་བྱེད་ཀྱི་འདུག་མིག་ཆུ་མ་ཤོར་སྟེ་ཅིག་དཔེར་ན་རང་ལུས་མེར་སྲེག་དང་བོད་ནང་གི་ཁོར་ཡུག་གཏོར་བཅོམ་ཨ་ནི་འཐུང་ཆུ་ཆུ་གི་དཀའ་ངལ་ཨ་ནི་བོད་ནང་ད་ལྟ་རྒྱ་མི་གི་སྲིད་ཇུས་ཀྱི་ད་ཅིག་དྲག་གནོན་གྱི་སྲིད་ཇུས་དེ་ལག་བསྟར་ག་འདྲས་བྱེད་ཀྱི་ཡོད་མེད། བཙན་བྱོལ་བོད་མིའི་གནས་སྟངས་ཨ་ནི་ད་དེ་ཚོ་སྐོར་ལ་དངོས་གནས་ཆུ་ཚོད་2་ཟེར་འདྲ་ང་ཚོ་ད་བགྲོ་གླེང་བྱེད་བྱས་ནས་དཔེ་གོ་སྐབས་དཔེ་ཡག་པོ་བྱུང་སོང་། དེ་ནང་བཞིན་ཅིག་དངོས་གནས་དྲང་གནས་གཙུག་ལག་སློབ་གྲྭ་དང་མཐོ་རིམ་སློབ་གྲྭ་དེ་ཚོ་གི་འགན་འཛིན་དང་ཨ་ནི་དགེ་རྒན་ཆེན་མོ་ཨ་ནི་ཅིག་རྒྱལ་སྤྱིའི་འབྲེལ་ལམ་སྡེ་ཚན་གྱི་འགན་འཛིན་ལ་སོགས་པ་དེ་འདྲའི་ཐུག་བྱས་ནས་ད་དངོས་གནས་དྲང་གནས་ཅིག་དོན་དང་ལྡན་པ་འདྲ་བོ་བྱུང་སོང་བསམ་གྱི་ང་རང་ཐུགས་ཚོར་བ་བྱུང་ཡོད། ཨ་ནི་ལྷག་པར་དུ་ད་ལྟའི་བོད་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་མང་པོ་ཞིག་འདུག་དེ་ཚོ་མཉམ་དུ་མཉམ་ལས་བྱེད་ཡ་དང་བརྗེ་རེས་བྱེད་ཡ་ ཨ་ནི་ལས་དོན་བྱེད་ཕྱོགས་ཡིན་ན་རེད། ཉམས་མྱོང་བསགས་ཡ་ལ་སོགས་པ་དང་མ་འོངས་པ་མཉམ་འབྲེལ་བྱེད་ཡ། ད་དེ་འདྲའི་གོ་སྐབས་དཔེ་མང་པོ་བྱུང་སོང་། ད་ཆ་ཚང་ཞུ་དགོས་པ་ཡིན་ན་ད་དེ་དུས་ཚོད་ཀྱི་མ་འདང་ཆ་ནས་ཞུ་ཐུབ་མི་འདུག་ལགས། དངོས་གནས་དེ་དཔེ་ཡག་པོ་བྱུང་སོང་། ཨ་ནི་དེ་ཕེབས་པའི་སྐབས་ལ་ཡ་དཔེར་ན་ད་ངག་དབང་རབ་རྒྱས་ལ་ཡིན་ན་ད་ཅིག་གི་སྤྱི་ཚོགས་ཞབས་ཞུ་གི་ལས་དོན་ཅིག་ལ་འགན་བཞེས་གནང་མཁན་ཅིག་རེད་བ། བྱས་ཙང་འདི་བ་ད་ཨ་མི་རི་ཀའི་ནང་ལ་ཡིན་ན་སྤྱི་ཚོགས་ཞབས་ཞུ་གི་སྒྲིག་འཛུགས་དང་དེ་འདྲ་སྒེར་པའི་གི་ད་སྒྲིག་འཛུགས་མང་པོ་ཡོད་རེད་བ། དེ་འདྲའི་མཉམ་དུ་ད་རེས་དེ་ཕེབས་པའི་སྐབས་ལ་ཡ་འབྲེལ་བ་གནང་ཡས་ད་ཁོང་ཚོའི་གི་ཕྱག་ལས་གནང་ཕྱོགས་ལ་ཡ་ད་ཅིག་གི་རྒྱུས་ལོན་གནང་ཡས་ད་དེ་འདྲས་བྱུང་སོང་། ལགས། ད་དེ་འདྲའི་ང་ཏོག་ཙམ་ཏོག་ཙམ་གོ་སྐབས་བྱུང་། ཞེ་པོ་རྒྱ་ཆེན་པོ་དང་གལ་བྱུང་མ་སོང་། མང་ཆེ་བ་ང་ཚོ་དེ་སྤྱི་ཚོགས་ཞབས་ཞུ་གི་འབྲེལ་བ་ག་འདྲ་ཆགས་དགོས་ཟེར་ན། ད་ལྟ་ཁྲུན་ལིང་ཡུ་ནི་ཝར་སི་ཊི་ནང་ཁོ་རང་ཚོ་སྤྱི་ཚོགས་ཞབས་ཞུ་གི་སྡེ་ཚན་རང་གི་སློབ་གྲྭ་དེ་ང་ཚོ་མཉམ་དུ་མཉམ་ལས་བྱེད་ཀྱི། ད་2002་ནས་བྱེད་ཀྱི། ཁོ་ཚོ་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཡང་སྤྱི་ཚོགས་ཞབས་ཞུ་བྱེད་ཀྱིན་དེ་བྱེད་དགོས། ཁོ་རང་ཚོ་གི་ད་སློབ་གྲྭ་དེ་གི་ཡུ་ནི་ཝར་སི་ཊི་གཙུག་ལག་སློབ་གྲྭ་དེ་གི་འགན་འཛིན་ཆེ་ཤོས་ཅིག་འདྲེན་ཞུ་གི་འདུག་ལགས། དེ་རིགས་བདག་ཅིག་རིགས་བདག་འདྲ་བོ་ཞུ་དགོས་ས་རེད། དེ་འདྲའི་གི་ཁོ་ཚོ་མཉམ་དུ་མཉམ་ལས་བྱེད་ཀྱིན་ན། ཨ་ནི་ཁོ་རང་ཚོ་ཡིན་ན་དཔེ་ཧང་སང་ཡ་དགའ་བོ་ཞེ་དྲག་བྱུང་སོང་། ཁྱོད་རང་ཚོ་འདྲ་བོ་ཅིག་ང་ཚོ་དེ་འདྲའི་གི་ཅིག་ལས་བྱེད་ཀྱི་དེ་འདྲའི་མཉམ་ལས་བྱེད་ཡ་ཡོད་ནས་དངོས་གནས་སྤོབས་པ་བྱེད་ཀྱི་འདུག་ཁྱོད་རང་ཚོ་ད་ལྟ་བར་དུ་ང་ཚོ་མིག་མཐོང་ས་རང་ལ་ད་ག་འདྲ་བོ་ཡར་རྒྱས་འགྲོ་སོང་། སྤྱི་ཚོགས་ལ་ཕན་ད་ག་འདྲ་བོ་ཐོགས་རེད། ཁྱོད་རང་ཚོ་སྤྱི་ཚོགས་ཙམ་མ་ཡིན་པ་ང་ཚོ་སློབ་གྲྭ་ལ་དངོས་གནས་དྲང་གནས་སློབ་ཕྲུག་དེ་ཚོ་ལ་ཡིན་ན་ཅིག་ཞེ་པོ་སེམས་འགུལ་ཐེབས་བྱས་ནས་མི་ཚེ་འགྱུར་བ་ཞེ་པོ་ཅིག་འགྲོ་གི་འདུག་དེ་འདྲའི་བསྟོད་ར་བཏང་གི་འདུག་ཨ་ནི་དེ་ནང་བཞིན་ང་ཚོ་ད་ལྟ་ཨ་རིའི་ནིའུ་ཡོག་ལ་ང་ཚོ་རོ་ཊ་རི་སྤྱི་ཚོགས་ཞབས་ཚོགས་པ། རོ་ཊ་རི་དེ་ད་རྒྱ་ཆེན་པོ་ཞེ་དྲག་རེད་བ། ཁོ་རང་ཚོ་མི་50་ཙམ་མཉམ་དུ་ལ་ང་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཙམ་ཏོག་ཙམ་མཉམ་དུ་ལ་བཀའ་མོལ་བྱེད་ཡ་ད་ཏོག་ཙམ་གོ་སྐབས་བྱུང་སོང་། ཡིན་ན་ཁོ་རང་ཚོ་སྤྱིར་བཏང་ང་རང་ཚིག་སྦྱང་ཡ་ད་ཞེ་པོ་དེ་འདྲའི་གི་རག་མ་སོང་། དེ་ཡིན་ན་ཕར་བཤད་ཡ་གོ་སྐབས་དཔེ་མང་པོ་རག་སོང་། ང་ཚོ་ལས་དོན་ཐོག་ལ་ཡིན་ན་རེད། ད་ཁོ་རང་ཚོ་ཡིན་ན་ཁྱོད་རང་ཚོ་ང་ཚོ་སྤྱི་ཚོགས་རོ་ཊ་རི་སྤྱི་ཚོགས་ཞབས་ཚོགས་པ་རེད། དེ་ཡིན་ན་ཡང་ང་ཚོ་ལས་ལྷག་ཙམ་ཁྱོད་རང་ཚོ་བྱེད་ཀྱི་འདུག་དཔེ་དགའ་བོ་བྱུང་སོང་། མ་འོངས་པར་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་ཡིན། ཨ་ནི་དེ་དང་ཞོར་དུ་ལ་ང་བོད་དོན་སྐོར་ལ་ཏོག་ཙམ་སྐད་ཆ་བཤད་ཡ་གོ་སྐབས་ཐོབ་སོང་། ཁོ་རང་ཚོ་དགའ་བོ་ཞེ་དྲག་བྱེད་ཀྱི་འདུག་སྤྱིར་བཏང་ང་རོ་ཊ་རི་སྤྱི་ཚོགས་དེ་གའི་ཚོགས་མི་འདྲ་བོ་ཆགས་བསྡད་ཡོད། ཨ་ནི་ཁོ་རང་ཚོ་ཐུག་ཡ་བྱེད་ཀྱི་ནི། ཨ་ནི་ཅིག་ག་ལབ་དགོས་རེད། བོད་པའི་སྤྱི་ཚོགས་ནང་ད་ཅིག་ལེགས་ཆ་ལེན་ཡ་འདྲ་བོ་ཚོ་ང་ཚོ་ཕན་ཐོགས་ཡ་འདྲ་བོ་ད་ལྟ་100%་ངས་ཞུ་ཐུབ་ཀྱི་མི་འདུག་དེ་སྤྱིར་བཏང་ང་རང་གི་ཚོགས་པ་ནང་ལས་ཀ་བྱེད་བསྡད་པ་དེ་ཚོ་ད་ག་ལ་གང་འཚམ་ཅིག་ཡོད་རེད་བ། ཁོ་རང་ཚོ་གི་ཅིག་དགའ་བོ་བྱེད་ཡ་དང་རྒྱབ་སྐྱོར་བྱེད་ཡ་ལ་སོགས་པ་དེ་འདྲ་ཡག་པོ་བྱུང་སོང་། ཨ་ནི་ཁོ་རང་ཚོ་ལས་ཀ་ལས་དོན་བྱེད་ཕྱོགས་ཐོག་ནས་ཏོག་ཙམ་ཏོག་ཙམ་ང་ཚོ་ཉམས་མྱོང་བསགས་ཡ་དང་དེ་འདྲའི་གི་ཅིག་ལས་དོན་བྱེད་ཕྱོགས་ཐོག་ལ་ཡིན་ན་རེད། འཛིན་སྐྱོང་བྱེད་སྟངས་ཐོག་ལ་ཡིན་ན་རེད། སྤྱི་ཚོགས་ལ་ཁེ་ཕན་ག་འདྲས་སྤྲད་དགོས་ཡོད་མེད་དང་། ཨ་ནི་ལས་དོན་ག་གེ་གལ་ཆེ་བ་ཡིན་པ་ད་དེ་འདྲའི་སྐོར་ལ་ང་ཚོ་ཏོག་ཙམ་གྲོས་བསྡུར་བྱུང་སོང་། ཡིན་ན་ཡང་ང་ཚོ་བོད་པའི་གི་བཙན་བྱོལ་བོད་མིའི་གནས་སྟངས་དེ་དམིགས་བསལ་གྱི་གནས་སྟངས་ཅིག་ལ་ཡོད་དུས། ཡང་ནི་ཁོ་རང་ཚོ་རྒྱལ་ཁབ་དང་བསྡུར་བ་ཡིན་ན་ཡང་ཏོག་ཙམ་ཆེན་པོ་ཞེ་དྲག་ཡོད་རེད་བ། ཅིག་ག་ལབ་དགོས་རེད། བར་སྟོང་དེ་ཆེན་པོ་ཡོད་དུས། ཡང་ང་ཚོ་བོད་པ་རང་གི་བསམ་བློ་བཏང་བྱས་ནས་ཁོང་ཚོ་དགོས་མཁོ་དེ་མང་ཧ་གོ་རེད་མ་གཏོགས། ཡང་ཁོ་རང་ཚོ་གི་ཞེ་པོ་ཅིག་གཏིང་ཟབ་པོ་ད་གི་ཧ་མ་གོ་དུས། ད་དེ་འདྲའི་འདྲ་བོ་གི་གནས་སྟངས་ཅིག་རེད་ཀྱི་ལགས། དེ་ནས་ང་རང་གི་མཐའ་མ་དེ་ད་རྣམ་པ་ཚོ་ད་ལྟ་མུ་མཐུད་ནས་ཕྱག་ལས་གནང་བཞིན་པ་རེད། བྱས་ཙང་ད་མ་འོངས་པ་ལ་རྣམ་པ་ཚོས་ཀྱི་ད་འདི་དེ་ལྷ་ཅིག་གི་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་ལྟེ་གནས་ཁང་དེ་རྒྱ་སྐྱེད་བཏང་ཡས་དང་ཅིག་གི་ད་ལྟ་ལས་ལས་དོན་ཅིག་ན་མང་དུ་སྤེལ་ཡས་ཀྱི་འཆར་གཞི་ཡོད་ཀྱི་རེད། མ་འོངས་པ་ལ་རྣམ་པ་ཚོ་ད་ཅིག་གི་ཕྱག་ལས་གནང་ཡས་ཀྱི་འཆར་གཞི་དང་ཨ་ནི་རྒྱ་སྐྱེད་བཏང་གནང་ཡས་འཆར་གཞི་དེ་འདྲ་ག་རེ་ཡོད་ན། ལགས། ད་ལྟའི་ཆར་དམིགས་བསལ་གྱི་འདི་འདྲའི་ཅིག་རྒྱ་སྐྱེད་བཏང་དགོས་ཟེར་དམིགས་བསལ་ལས་བྱེད་གསར་པ་ཞིག་མེད། གང་ཡིན་ཟེར་ན་ད་ལྟ་འགྲོ་བཞིན་པ་མང་པོ་ཅིག་ད་སྤྱི་ཚོགས་རང་དགོས་མཁོ་ལ་དཔག་པའི་ང་ཚོ་ལས་བྱེད་མང་པོ་ཞིག་འགྲོ་བཞིན་པ་རེད། དེ་ཚོ་མུ་མཐུད་ནས་རྒྱུན་གནས་དང་ཨ་ནི་ཅིག་བྱེད་ཐུབ་ན་ད་དེ་ང་ཚོ་གཙོ་བོ་དེ་ག་རེ་ལབ་རྩ་དོན་འདྲ་བོ་ཟིན་བསྡད་ཀྱི་ཡོད། ད་ལྟའི་ཆ་ལ་ཡིན་ན་ལས་བྱེད་གལ་ཆེ་ཤོས་འདྲ་བོ་ཅིག་ང་ཚོ་གཞན་པ་ཅིག་ག་རེ་ཞུ་དགོས་ཟེར་ན། ད་ལྟ་དབྱིན་ཇིའི་དུས་དེབ་ཅིག་འགྲེམས་སྤེལ་བྱེད་དགོས་རེད། དབྱིན་ཇིའི་དུས་དེབ་དེ་ད་བཙན་བྱོལ་སྤྱི་ཚོགས་ནང་ནས་དབྱིན་ཇིའི་དུས་དེབ་རྒྱུན་རིང་ཤོས་ཅིག་ཁྱབ་ཆེ་ཤོས། ཨ་ནི་དེ་ཡང་རིན་མེད་ལ་འགྲེམས་སྤེལ་བྱེད་དགོས་རེད། དེ་ཡང་བོད་དོན་གྱི་གོ་རྟོགས་ལས་འགུལ་སྤེལ་ཡ་རང་གི་ཆེད་དུ་རེད་མ་གཏོགས། ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་ཉག་རོ་ཉག་རེ་མང་པོ་ཅིག་ཡོད་པ། དཀའ་ངལ་དང་ཅིག་ལྟ་བ་མ་མཐུན་པ་ཡིན་ན་རེད། ཅིག་ནང་ཁོངས་ལ་ཅིག་དེ་ཁ་རྡུང་བཏང་བསྡད་ཡ་དེ་འདྲའི་གི་རྩ་བ་ཉིད་ནས་ང་ཚོ་འགོད་སྤེལ་བྱེད་དགོས་རེད། བོད་དོན་དྲིལ་བསྒྲགས་རང་གི་ཅིག་དཔེར་ན་ཟླ་ཉིན་ལོ་གཅིག་པུ་ཆ་མཚོན་པ་ཡིན་ན། དབྱིན་ཇི་དང་བླངས་པ་དེའི་ནང་ལ་ཅིག་ག་ལབ་དགོས་རེད། ཆེད་སྒྲིག་གསར་འགྱུར་འབྲི་མཁན་དེ་62་ཙམ་འདུག་སེ་བྱུང་ཡོད་རེད། ད་གློག་བརྙན་ད་ག་རང་ཡོད། ཁོ་གསར་འགྱུར་འབྲི་མཁན་རང་རེད། གསར་འགྱུར་བྲིས་ཟེར་ཡ་དེ་དྲང་པོ་བཤད་ན་དེ་དུས་ཚོད་བཏང་ཞིབ་འཇུག་བྱས་མང་པོ་ཅིག་བྱེད་དགོས་ར། ཁོ་དབྱེ་ཞིབ་བྱེད་ཅིང་དེ་འདྲའི་ཆ་ནས་ཁོ་དབྱིན་ཇི་ད་ག་རང་62་རང་ང་ཚོ་ད་ག་རང་དངོས་གནས་དྲང་གནས་ཁོ་གསར་འགྱུར་དེ་ཡང་སྤུས་ཚད་ལྡན་པ་དངོས་གནས་དྲང་གནས་ཞེ་པོ་ཅིག་ངོས་འཛིན་ཡོད་པ་འདུག་སེ་བྲིས་ཐུབ་ཡོད་རེད། ད་འགྲེམས་སྤེལ་བྱེད་ས་ཆ་མཚོན་པ་ཡིན་ན་ང་ཚོ་ལྡི་ལི་དང་ལྡི་ལི་གི་གཞུང་ཚབ་ཚང་མ་རྒྱ་གར་ལ་ཡོད་པ། ཨ་ནི་ཕྱི་རྒྱལ་གྱི་མཐོ་རིམ་སློབ་གྲྭ་མང་པོ་ཅིག་ཅིག་འགྲོ་བ་མིའི་ཐོབ་ཐང་སྡེ་ཚན་རྒྱལ་སྤྱི་གི་ཅིག་ཚོགས་སྡེ་དེ་འདྲའི་མང་པོ་ཅིག་ལ་བཏང་ཅིང་། ད་ལྟ་ང་ཚོ་མང་པོ་ཅིག་འདི་ལ་འགྲོ་བསྡད་པའི་སྐབས་ཐོག་ལ་ཁོང་ཚོར་བཏང་རོགས་ཟེར་དཔེ་ཡག་པོ་འདུག་ཟེར། དེ་མུ་མཐུད་བཏང་རོགས་ཟེར་མཁན་དཔེ་མང་པོ་འདུག་སྤྱིར་བཏང་འདི་གི་ཕན་ཐོགས་ད་རྒྱ་ཆེན་པོ་ཡོང་གི་ཡོད་པ་ངོས་འཛིན་བྱེད། གང་ཡིན་ཟེར་ན་དུས་དེབ་འདི་རྒྱ་གར་གཞུང་གི་ཕྱི་འབྲེལ་དང་ཚགས་ཤོག་སྡེ་ཚན་ལ་དེབ་སྐྱེལ་བྱས་པ་མ་ཟད། ད་རྒྱ་གར་གཞུང་ངོས་འཛིན་ཡོད་ཟེར་ཞུ་ཆོག་པ་རེད་བ། ད་ལྟ་ཕལ་ཆེར་ད་ལོ་16 17་ཙམ་འདུག་སེ་འགྲོ་བསྡད་ཡོད་རེད། ད་ལྟ་ཡིན་ན་མུ་མཐུད་ནས་མ་འོངས་པ་གསར་འགྱུར་འགོད་ཕྱོགས་ཐོག་ལ་ཡིན་ན་རེད། ཅེས་མུ་མཐུད་ནས་ཡར་རྒྱས་བཏང་ཡ་དེ་ཆགས་ཀྱི་ཡོད། ཨ་ནི་དེ་ནང་བཞིན་ང་ཚོ་མཐོང་ཆུང་ཙམ་མའི་ལས་བྱེད་ཅིག་འགྲོ་བཞིན་པ་རེད། དེ་ཡང་དེ་རྒྱ་སྐྱེད་བཏང་ཡག་གི་ཆགས་ཀྱི་འདྲ་བོ་ཡོད། སྤྱིར་བཏང་འགྲོ་དང་འགྲོ་བཞིན་པ་རེད། ཡིན་ན་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་འཕྲོད་བསྟེན་དང་འཐུང་ཆུ་དེ་འདྲའི་དཀའ་ངལ་ཞེ་པོ་ཅིག་རེད། གཞིས་ཆགས་ཁག་དུ་བ་ལ་ང་ཚོ་ང་འགྲོ་ཡ་བྱུང་སོང་། སྤྱིར་བཏང་རྡ་རམ་ས་ཡིན་ཡོད་ད་གངས་ཆུ་ཡིན་སོང་ཙང་ཞེ་པོ་དེ་འདྲའི་དཀའ་ངལ་ཡོད་མ་རེད། ཆར་དུས་ཁ་ཐོག་མ་གཏོགས། ད་གཞིས་ཆགས་ཁག་དུ་བ་ལ་མར་འགྲོ་དུས་ཅིག་འཐུང་ཆུ་དེ་ཚོ་གཙང་མ་མེད་པ་དང་གདན་ས་དང་དགོན་སྡེ་གྲྭ་ཚང་དེ་ཚོ་ལ་འཐུང་ཆུ་གང་ལ་གང་འཚམ་ངས་དཀའ་ངལ་འདྲ་བོ་ཞིག་མཐོང་སོང་། དེ་འདྲའི་ཐོག་ལ་ངས་ཏོག་ཙམ་ལས་དོན་སྤེལ་བྱས་ནས་ཅིག་དངོས་གནས་ཁ་ཡོད་ལག་ཡོད་ཕ་གི་ལ་མང་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་གཏོང་ཐུབ་ན་བསམ་བསམ་གི་ དེ་འདྲའི་གི་ང་རང་ལ་དེ་ཚོར་བ་འདྲ་བོ་ཡོད། ད་ག་ཚོད་ཅིག་ལག་བསྟར་བྱེད་ཐུབ་ཀྱི་མེད་ཧ་གོ་མ་རེད། སྤྱིར་བཏང་བཙན་བྱོལ་བོད་མིའི་གི་མི་འབོར་དེ་མར་ཉུང་རུ་ཉུང་རུ་འགྲོ་བསྡད་ཀྱི་རེད་བ། ང་ཚོ་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་བྱས་ཨ་ནི་ཅིག་མི་མེད་པ་ཡིན་ན་ཡང་ཞེ་དྲག་སུ་ཁོ་འགྲོ་སོང་དང་ནུས་པ་འཕྲོ་བརླག་འདྲ་བོ་ཆགས་བསྡད་ཀྱི་འདུག་དེང་སང་ཡིན་ན་ད་ཅིག་དངོས་གནས་དྲང་གནས་བཙན་བྱོལ་བོད་མི་ད་སྔོན་མ་ཡིན་ན་དེ་དཀའ་ངལ་རེད། དེང་སང་གི་མང་ཆེ་བ་འཛུགས་སྐྲུན་དང་ཅིག་ཡོད་རེད་བ། དེ་འདྲའི་ཐོག་ལ་དངོས་གནས་དྲང་གནས་པེ་ཤག་དང་ད་དེ་འགྲོ་སོང་ཁ་མེད་ནས་མི་བཏང་ཡག་འདུག་དངོས་གནས་ང་རང་ཡིན་ན་ཅིག་ཕངས་པོ་འདྲ་བོ་ཡོང་གི་འདུག་དེ་ཚོ་ཐོག་ལ་དངོས་གནས་དྲང་གནས་མི་ཡི་གི་ནུས་ཤུགས་དང་མིའི་འཕྲོད་བསྟེན་དང་ཨ་ནི་ཅིག་ཤེས་ཡོན་དེ་ཚོ་ཐོག་ཅིག་བཏང་ན་བསམ་བསམ་གི་ང་རང་ཚོར་བ་དེ་འདྲ་ཡོང་གི་འདུག་ཡིན་ན་ད་ང་ཚོ་ལ་དབང་ཆ་ཟེར་ད་དེ་འདྲ་གང་ཡོད་མ་རེད། སྤྱིར་བཏང་བསམ་ཚུལ་བཤད་པ་ཙམ་རེད་མ་གཏོགས། ལགས། ལགས་ལགས་སེ། ཨ་ནི་ངག་དབང་རབ་རྒྱས་ལགས་དེ་རིང་འདུག་བྱས་ཏེ་ཕེབས་ང་ཚོ་ཅིག་བཅར་འདྲི་ཞུ་ཡའི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། གོ་སྐབས་གནང་བ་ཐུགས་རྗེ་གནང་ལགས། ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་ངག་དབང་རབ་རྒྱས་ལགས་ལ་ཡང་བཅར་འདྲི་ཞུས་པ་དེ་ཨ་ནི་རྣམ་པ་ཚོས་ང་ཚོས་དེ་བ་བཅར་འདྲི་ཞུས་པ་ཡིན། ཨ་ནི་དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡང་ཨ་ནི་ཅིག་གློག་བརྙན་བཟོ་སྒྲིག་པ་མགོ་ལོག་འཇིགས་མེད་ལགས་ལ་བཅར་འདྲི་ཞུས་པ་དེ་རྣམ་པ་ཚོ་གསན་གཟིགས་གནང་གི་རེད། ཨ་ནི་དེ་གསན་གཟིགས་གནང་རོགས་གནང་། དེ་ནས་ང་ཚོའི་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། རྣམ་པ་ཚོ་ཐུགས་རྗེ་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། བཞུགས་གདན་འཇགས་དགོས།